ཡ། ད་གསུམ་པ། ཁམས་དང་རྣམ་པའི་རབ་དབྱེ་བཤད་པ་ལ། ད་བསྐྱངས་ན་རབ་བྱེད་22བྱས། རྒྱུད་སྡེའི་དབང་དུ་བྱས་ན། རབ་བྱེད་བརྒྱད་ལ་ཡིན་པ། རབ་དབྱེ་བརྒྱད་ཀྱི། ད་བརྒྱད་དུ་ཞོག་ཟེར་ན། ཁ་སང་ང་ཚོ་གྲངས་ཀ་བརྒྱབ་ཚར་ཡིན་པ། བསྟན་ཡོད་ལ་སོགས་པ་ལྔ། སྡེ་ཚན་གཅིག་བྱས། རྟོག་བྱེད་11གི་རབ་དབྱེ་གཉིས་རེ་ཚར་སོང་བ། ད་ཕར་བསྐྱངས་ནས་གཅིག་གིས་ནི་དྲུག་རེ་ཚར་བ། དམིགས་བཅས་དམིགས་མེད་ལ་སོགས་པ་ལྔ་ཟེར་དུས། 11ཐམ་པ་རེ་ཚར་སོང་། གཞུང་བ་གསུམ་གྱི་རབ་དབྱེ་12རེད་པས། རྫས་དང་ལྡན་པ་ལ་སོགས་པ་ལྔ་ཟེར་དུས་ག་ཚོད་རེད་ཟེར། 17རེད་པས། རེད་བ། ལྔ་ཡིན་ཟེར། ད་ཐོབ་སྤང་དང་ཐོབ་སྤང་སྒོམ་སྤང་གི་རབ་དབྱེ་ཟེར་ན་ག་ཚོད་རེད་ཟེར། 18རེད་པས། ལྟ་བ་ལྟ་མིན་གྱི་རབ་དབྱེ་ག་ཚོད་རེད་ཟེར། མ་རེད། 19རེད་པས། གཉིས་ཀྱིས་ཤེས་པར་བྱ་བ་ལ་སོགས་པ་ཨ་ནི་གསུམ་བཤད་པ། འདི་གར་གསུམ་ཡོད་རེད། ག་ཚོད་རེད། 22རེད་ཟེར། ད་རྒྱུད་སྡེའི་དབང་དུ་བྱས་ནས་བརྒྱད་དང་། ཨ་ནི་བསྐྱངས་ན་22བྱས། ད་དང་པོ་22ནང་ལ་ང་ཚོ་བསྟན་ཡོད་ལ་སོགས་པ་ལྔ་དེ་ཡིན་པ། བསྟན་ཡོད་ལ་སོགས་པ་ལྔ་ཟེར་ཡོད་ནི་དང་པོ་དེ་ལ་ཡ་བསྟན་ཡོད་བསྟན་མེད་ཀྱི་རབ་དབྱེ་ཟེར། ད་གཅིག་དེ་རེད་ད། བསྟན་ཡོད་བསྟན་མེད་ཀྱི་རབ་དབྱེ་ཟེར་མིང་དེ་བྱས། ད་རྩ་བ་བྱས་པ་ཡིན་ན། བསྟན་ཡོད་ནི་གཟུགས་གཅིག་པོའོ་ཟེར་ནས་ཚིག་རྐང་གཅིག་མ་གཏོགས་ཡོང་གི་མི་འདུག་བ། ད་མར་ཀློག་གི་ཡིན་ད། དེ་ལ་དང་པོ་ནི། ཁམས་18པོ་དེ་དག་ལས། ད་དང་པོ་ཟེར་དུས་སྐབས་ལ་ཡ། བསྐྱངས་ནས་རབ་དབྱེ་22ཀྱི་ནང་ལ་དང་པོ། བསྟན་ཡོད་བསྟན་མེད་ཀྱི་རབ་དབྱེ་ཟེར་ན་ཡང་འདྲ། ཡང་མིན་ན་བ་རེ་རྒྱུད་སྡེའི་དབང་དུ་བྱས་ན་བརྒྱད་ཡིན་པ། ས་བཅད་དེ་རེད་ཤག་རྒྱུད་སྡེའི་དབང་དུ་བྱས་ནས་བརྒྱད་ཡིན་ཟེར། བརྒྱད་དང་པོ་ག་རེ་རེད། བསྟན་ཡོད་ག་ཟེར། བསྟན་ཡོད་ལ་སོགས་པ་ལྔ་ཟེར་ཡིན་པ། ད་བསྟན་ཡོད་ལ་སོགས་པ་ལྔ་ག་རེ། ད་དང་པོ་བསྟན་ཡོད་བསྟན་མེད་ཀྱི་རབ་དབྱེ་དེ་རེད་བ། འོ་ད་དེ་རེད། བསྟན་ཡོད་ལ་སོགས་པ་ལྔ་རྣམས་ད་དང་པོ་ཁམས་18པོ་དེ་དག་ལས་བསྟན་དུ་ཡོད་པ་ཉིད་དོ། བསྟན་དུ་མེད་པ་ཉིད་དོ་ཞེ་ན། ཞེས་པ་ལ་སོགས་པའི་དྲི་བ་ནི་འོག་མ་རྣམས་ལའང་ཤེས་པར་བྱའོ། ད་དེ་འདྲ་ང་ཚོ་དྲི་བ་བཏང་དུས། དང་པོ་བསྟན་ཡོད་བསྟན་མེད་ཀྱི་རབ་དབྱེ་དེ་ལ་བསྟན་དུ་ཡོད་པ་ག་ཚོད་ཡོད་རེད། ཁམས་18། རབ་ཏུ་དབྱེ་ཡ་དེ་ཁམས་18ནང་ལ་ཕར་དབྱེ་དགོས་རེད། མཐུན་སོང་། ཁམས་18ནང་ལ་བསྟན་ཡོད་ག་ཚོད་ཡོད་རེད། བསྟན་མེད་ག་ཚོད་ཡོད་རེད། ཁ་སང་ང་ཚོ་དཔེར་ན་བསྡུས་གྲྭ་ནང་དེ་འདྲ་ཡོད། དངོས་པོ་དེ་ལ་ཕར་དབྱེ་ན། ག་རེ་རེད། གཟུགས་དང་ཤེས་པ་གཉིས་ཡོད་རེད་བ། ད་གཟུགས་དང་ཤེས་པ་དང་མ་རེད་ད། གཟུགས་དང་གཟུགས་མ་ཡིན་པ་བྱས། གཟུགས་མ་ཡིན་པ་དེ་ལ་ཡང་ཤེས་པ་ཡིན་ངེས་ཀྱི་དང་ཤེས་པ་མ་ཡིན་མཁན་གཉིས་ཟེར་དགོས་རེད་བ། ཤེས་པ་ཡིན་ངེས་གཅིག་བྱས། ཤེས་པ་མ་ཡིན། གཟུགས་དང་ཤེས་པ་མ་ཡིན་མཁན་གྱི་ལྡན་མིན་འདུ་བྱེད་ཟེར་ནས་སྡེ་ཚན་གསུམ་དབྱེ་དགོས་རེད་བ། འོ་དེ་ནང་བཞིན་ད་ང་ཚོ་དེ་འདྲ་ཁམས་18ནང་ད་དབྱེ་གཞི་ཁམས་18རེད། ཁམས་18ནང་ལ་བསྟན་ཡོད་ག་ཚོད་ཡོད་རེད། བསྟན་མེད་ག་ཚོད་ཡོད་རེད། ད་ཁམས་18དེ་ཁ་སང་ང་ཚོ་བགྲངས་ཚར་ཡིན་པ། འདུ་བྱེད་ཀྱི་ཁམས་18དེ་རེད་བ། དམིགས་པ་ཡུལ་གྱི་ཁམས་དྲུག་རྟེན་དབང་པོ་ཡི་ཁམས་དྲུག་རྟེན་རྣམ་པར་ཤེས་པའི་ཁམས་དྲུག་ཟེར་ནས་དྲུག་གསུམ་18ཐམ་པར་བྱས། ད་དེ་ད་ལྟ་ང་བསྟན་ཡོད་བསྟན་མེད་ཀྱི་རབ་དབྱེ་དེ་ལ་དེ་དྲིས་པ་ནང་བཞིན་བྱས་ནས་འོག་ལ་ཐོབ་བྱ་ཐོབ་མེད་ཀྱི་རབ་དབྱེ། ཨ་ནི་ག་རེ་བསགས་མ་བསགས་ཀྱི་རབ་དབྱེ་དེ་ཚོ་ལ་ཡང་དྲི་བ་ད་ག་རང་ཡོང་གི་རེད། ཐོབ་བྱ་ག་ཚོད་ཡོད་རེད། ཐོབ་མེད་ག་ཚོད་ཡོད་རེད། རེད་སོང་། འོག་མ་ནང་ལ་དྲི་བ་ད་ག་རང་ཕར་སྦྱར་དགོས་རེད་ཟེར། ད་དེ་ཡི་ལན་དེ་ལ་ཡང་བསྟན་ཡོད་ནི་གཟུགས་གཅིག་པོ་ཟེར་བ་ན་དུས། བསྟན་དུ་ཡོད་པ་དེ་ལ་ཁམས་18ཀྱི་ནང་ལོགས་ལ་ཡང་གཟུགས་གཅིག་བྱས་གཅིག་པོ་ཡོད་རེད། མདོར་བསྡུ་ན་བསྟན་དུ་ཡོད་པ་དེ་ལ་ཁམས་18ནང་ལ་གཅིག་བསྟན་དུ་མེད་པ་དེ་ལ་17། རེད་སོང་ཨ། འོ་ད་དེ་རེད། བསྟན་དུ་ཡོད་པ་ནི་འདིར་གཟུགས་ཀྱི་ཁམས་གཅིག་པུ་ཡིན་ཏེ། གཟུགས་ཀྱི་ཁམས་ཟེར་དུས་ད་ང་ཚོ་གཟུགས་ཀྱི་སྐྱེ་མཆེད་དེ་ཡིན་པ། དེ་ཚོ་མིག་ཤེས་ཀྱི་གཟུང་བྱ་གཟུགས་ཀྱི་སྐྱེ་མཆེད་དེ་སྐད་ཆ་བཤད་ཀྱི་ཡོད་རེད། བསྟན་དུ་ཡོད་སྟངས་ག་རེ་རེད་ཟེར་ན་བརྟག་དགོས་ཀྱི་འདུག་སྟེ་བསྟན་ཡོད་ཡིན་ཏེ། དེ་ནི་འདི་ནི། དེ་ནི། འདི་ནི་འདིའོ། ཕ་གི་ནི་ཕ་གི་ནའོ་ཞེས། ཨ་ནི་མིག་གི་དབང་པོ་ལ་ཡང་བསྟན་དུ་ཡོད་པའི་ཕྱིར། འོ་ན་དུ། བསྟན་ཡོད་ཟེར་དེ་མིག་གི་དབང་པོ་ལ་བསྟན་དུ་ཡོད་པ་དེ་ལ་བསྟན་ཡོད། ད་ཁམས་18ཀྱི་ནང་ལ་བསྟན་དུ་ཡོད་མཁན་དེ་མིག་གི་དབང་པོ་བསྟན་དུ་ཡོད་མཁན་མིག་ཤེས་ཀྱི་གཟུང་བྱ་མ་གཏོགས་ཡོད་མ་རེད། འོ་ན་བསམ་དོ་ས་དེ་རེད་ད། ད་དེ་ན་སློབ་དཔོན་རྒྱལ་པོ་སྲས་ཀྱིས་ཀྱང་། ག་རེ་ཟེར། ཡང་ན་ཚིག་གིས་གཞན་གྱི། ཟེར་བའི་ཚིག་གིས་གཞན་གྱི་མིང་གིས། མིག་གི་རྣམ་པར་ཤེས་པ་སྐྱེད་པ་ནི་བསྟན་པ་ཡིན་ལ། དེ་དང་ལྷན་ཅིག་འཇུག་པ་ནི་བསྟན་དུ་ཡོད་དེ། དེ་ཡང་གཟུགས་ཀྱི་ཁམས་གཅིག་པུ་ཡིན་ནོ་ཞེས་བཤད་དོ། ད་ཁམས་18ནང་ལ་བསྟན་དུ་ཡོད་མཁན་དེ་གཟུགས་ཀྱི་ཁམས་ཟེར་ན་མི་འདུག་གཟུགས་ཀྱི་སྐྱེ་མཆེད་ཟེར་ན་མི་འདུག་དེ་བྱས། ད་ལྷག་མ་17པོ་ནི་ཁམས་17པོ་དེ་ནི་དེ་ལྟར་མ་ཡིན་པས་ཟེར་ན། མིག་ཤེས་ལ་གཏན་དུ་མེད་པ་ཡིན་སོང་ཙང་གཏན་དུ་མེད་པ་ཞེས་བྱ་བ་ཡིན་ནོ། རེད་སོང་ང་། ཡ། རབ་དབྱེ་དང་པོ་མིང་ག་རེ་བཏགས་སོང་། བསྟན་ཡོད་བསྟན་མེད་ཀྱི་རབ་དབྱེ་ལབ་ད་དེར་ད། ད་ང་ཚོ་དང་པོ་གཅིག་མགོ་ཚོས་ནས་དེ་ནས་འོག་ལ་མ་གཅིག་པ། ད་བསྟན་ཡོད་བསྟན་མེད་ཀྱི་རབ་དབྱེ་དེ་གི་རྩ་བ་བྱས་ནས་ཚིག་རྐང་ག་ཚོད་འདུག་ཟེར་ན། ཡ་གཅིག་དེ་ཁྱེར་ཤོག་ཨོ་དེ་རེད་བ། ད་ཁམས་18་ཀྱི་ནང་ལ་དབྱེ་དགོས་རེད་བ། བསྟན་ཡོད། བསྟན་དུ་ཡོད་པའི་གཟུགས་ག་ཚོད་ཡོད་རེད་ཟེར་ན། ཨོ་གཅིག་ག་རེ་བཞག་ཟེར་ན། ཨོ་གཟུགས་ཀྱི་ཁམས། གཟུགས་ཀྱི་སྐྱེ་མཆེད། དོན་གཅིག་རེད་བ། དེ་ཆོས་ཅན། བསྟན་དུ་ཡོད་དེ། མིག་གི་དབང་པོ་ལ་བསྟན་དུ་ཡོད་པའི་ཕྱིར། ཡང་མིན་ན་ཁོ་རང་ཁ་ཐོག་མ་བཀོད་ན། འདི་ནི་འདི་ནའོ། ཕ་གི་ནི་ཕ་གི་ནའོ་ཞེས་མིག་གི་དབང་པོ་ལ་བསྟན་དུ་ཡོད་པའི་ཕྱིར་རོ། རྟགས་བཀོད་འདུག་བ། འོ་དེ་བཀོད་ཡ་ཅེས་བྱས། ད་ལྷག་མ་17་པོ་ཆོས་ཅན་ཟེར་དུས། རྟེན་རྣམ་པར་ཤེས་པའི་ཁམས་དྲུག་དེ་ལྷག་བསྡད་ཡོད་རེད་བ། རྟེན་དབང་པོ་ཡི་ཁམས་དྲུག་ཆ་ཚང་ལྷག་བསྡད་ཡོད་རེད་བ། དྲུག་གཉིས་12་རེད་ཚར་སོང་བ། ད་དམིགས་པ་ཡུལ་གྱི་ཁམས་དྲུག་གི་ནང་ལོགས་ལ་ཡང་གཟུགས་ཀྱི་སྐྱེ་མཆེད་དེ་འགྲོ་ཚར་ཡིན་པ། ད་ལྷག་མ་ལྔ་དེ་རེད། སྒྲ་དྲི་རོ་རེག་བྱ་ཆོས་ཁམས། རེད་སོང་ང་། ཨོ་ད་ལྷག་མ་17་དེ་རེད། དེ་བསྟན་དུ་མེད་པ་རེད། བསྟན་དུ་མེད་དེ། ཨོ་མིག་ཤེས་ལ་བསྟན་དུ་མེད་པའི་ཕྱིར། ཨོ་ད་དེ་ཅི་ཡང་། བསྟན་ཡོད་བསྟན་མེད་ཀྱི་རབ་དབྱེ་དེ་ཅི། ད་ཡང་རབ་དབྱེ་གཉིས་པ་དེ་རེད་ཤག་རབ་དབྱེ་གཉིས་པ་དེ་ལ་ག་རེ་ལབ་བྱ། ཐོབ་དང་བཅས་པ་གཟུགས་ཅན་བཅུའོ་ཟེར་ཏེ། ཐོབ་བཅས་ཐོབ་མེད་ཀྱི་རབ་དབྱེ་ཟེར་ད། རབ་དབྱེ་གཉིས་པ་དེ། ད་ཐོབ་བཅས་ཐོབ་མེད་ཀྱི་རབ་དབྱེ་དེ་ལ་ཡང་རྩ་བ་ག་ཚོད་འདུག་ཚིག་རྐང་གཅིག་ཐོབ་དང་བཅས་པ་གཟུགས་ཅན་བཅུའོ་ཟེར། འོ་ན་དེ་རེད་ད། ད་དང་པོ་མར་ཀློག་པ་ཡིན་ན། ཡང་ཁམས་18་ལས་གཅིག་ཏུ་ཐོབ་པ་དང་བཅས་པ་ནི། མིག་ལ་སོགས་པའི་གཟུགས་ཅན་བཅུ་ཡིན་ཏེ། འོ་དེ། ད་ཁམས་གཟུགས་ཅན་བཅུ་ཡོད་རོ། ཁམས་གཟུགས་ཅན་བཅུ་ག་རེ་རེད་ཟེར་དུས་ང་ཚོ་དམིགས་པ་ཡུལ་གྱི་ཁམས་དྲུག་གི་ནང་ལོགས་ལ་ཡང་དོན་ལྔ་དེ་རེད་བ། ཨོ། ཆོས་ཁམས་ཕར་ཕུད་བྱས། དང་པོ་ལྔ་དེ་རེད་བ། ཨོ་འདུག་བྱས། རྟེན་དབང་པོ་ཡི་ཁམས་དྲུག་ནང་ལོགས་ལ་ཡང་དབང་པོ་གཟུགས་ཅན་ལྔ་དེ་རེད་བ། ཨོ་དེ་རེད་ད། དེ་ནང་ལ་ཡིད་ཀྱི་དབང་པོ་དེ་ཕར་ཕུད་དགོས་རེད་བ། ཡིད་ཀྱི་དབང་པོ་ཤེས་པ་རེད་བ། རྟེན་དབང་པོའི་ཁམས་དྲུག་ནང་ལོགས་ལ་ཡང་། ཨ་ནི་དམིགས་པ་ཡུལ་གྱི་ཁམས་དྲུག་ནང་ལ་ཆོས་ཁམས་ནང་ལ་ཡང་གཟུགས་ཡང་ཡོད་རེད། ཤེས་པ་ཡང་ཡོད་རེད། རྟག་པ་ཡང་ཡོད་རེད། ཚང་མ་ཡོད་རེད་བ། འདུག་ཟེར། ཡིན་ནའི་ཆོས་ཁམས་ནང་ལ་གཟུགས་ཡོད་རེད་དེ། གཟུགས་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་རེད། དེ་ཐོབ་བཅས་མ་རེད། ཁ་སང་ང་ཚོ་འགྲོ་ཚར་ཡིན་པ། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ལ་བྱ་བ་ཁྱད་པར་མ་བྱས་སོ་ཟེར་དུས་ག་ལ་ཡ་ཁོ་གི་ཁྱད་པར་དངོས་གནས་བསྟན་མེད་ཐོབ་མེད་ཀྱི་གཟུགས་ཆགས་བསྡད་ཡོད་རེད་ཁོ། ཁོ་ཐོབ་མེད་ཀྱི་གཟུགས་རེད། བྱས་ཙང་འདི་ཡིན་དུས་འོ་ད་འདུག་ཟེར་ནས་གཟུགས་ཅན་གྱི་ཁམས་བཅུ་དེ་རེད། ད་མ་ཡིན་གྱི་ག་རེ་ཟེར་དུས། རྟེན་རྣམ་པར་ཤེས་པའི་ཁམས་དྲུག་ཆ་ཚང་བྱས་ཡིན་པ། ཐོབ་མེད་ཀྱི་གཟུགས། ཐོབ་མེད་མ་ཡིན་གྱི། ཐོབ་བཅས་མ་ཡིན་གྱི་ཟེར་བ། ཐོབ་བཅས་མ་ཡིན་གྱི། ཐོབ་བཅས་ཐོབ་མེད་ཀྱི་རབ་དབྱེ་ལབ་རེད་བ། ཐོབ་བཅས་མ་ཡིན་གྱི་དེ་ག་ཚོད་ཡོད་རེད་ཟེར་ན་12་ལྷག་ཡོད་རེད་བ། 12་མ་ལབ་ད། ཁོ་ལྷག་ཡོད་རེད། བརྒྱད་ལྷག་ཡོད་རེད། བརྒྱད། བཅུ་དེ་འགྲོ་ཚར་རེད་བ། བརྒྱད་ག་རེ་རེད་ཟེར་དུས་རྟེན་རྣམ་པར་ཤེས་པའི་ཁམས་དྲུག་ཆ་ཚང་བྱས། རྟེན་དབང་པོ་ཡི་ཁམས་དྲུག་ནང་ལ་ཐ་མ་ཡིད་དབང་དེ་ལྷག་བསྡད་ཡོད་བ། དམིགས་པ་ཡུལ་གྱི་ཁམས་དྲུག་ནང་ལ་ཐ་མ་ཆོས་ཁམས་དེ་ལྷག་བསྡད་ཡོད་རེད་བ། ཁོ་གཉིས་དེ་ཡར་རྒྱབ་སོང་ན་ག་ཚོད་རེད། བརྒྱད་དེ་ཐོབ་མེད་རེད། རེད་སོང་ང་། ད་ཁམས་གཟུགས་ཅན་བཅུ་རུ་ཆོས་ཅན། ཐོབ་བཅས་ཡིན་ཏེ། ད་འདི། ཐོབ་དང་བཅས་པ་གཟུགས་ཅན་བཅུའོ་ལབ་རེད་བ། ཞེ་ན་ཐོབ་ཐག་ཆོད་དེ་ཐོབ་བཅས་ཡིན་ག་ཚོད་འདུག་ཟེར་ནས་གཟུགས་ཅན་བཅུ་དེ་ད་སོང་ང་། ད་གཟུགས་ཅན་བཅུ་པོ་ཆོས་ཅན། ཐོབ་བཅས་ཡིན་ཏེ་ཟེར་ན་རྟགས་ག་རེ་བཀོད་སོང་། དེ་ལ་ཐོབ་པ་ནི། ཐོབ་པ་ཟེར་དེ་ག་རེ་ལབ་དགོས་རེད། ལྡོག་པ་ལ་བཞག་དགོས་རེད། ད་ལྡོག་པ་ཟེར་འདི་འོག་ལ་མར་བཀོད་ཡོང་དུས་ལྡོག་པ་ཟེར་དུས་ག་ལ་ཡ། གཟུགས་ཅན་རང་གི་གོ་ས་ནང་གཟུགས་ཅན་གཞན་འབྱུང་བ་ལ་གོང་གི་བ་ཅིག་ལ་གེགས་བྱེད་པ་ཅིག་ལ་ལྡོག་པ་ཟེར་གི་འདུག་བ། དེ་འདྲ་རེ་ཞིག་ལབ་བསྡད་ཀྱི་འདུག་བྱས་ན་ཐོབ་པ་ཟེར་མཁན་དེ་ལྡོག་པ་ཡིན་ལ། ད་དེ་ལ་ཡང་ཐོབ་པ་དེ་ལ་ག་ཚོད་ཡོད་རེད་ཟེར་ན། ད་ཐོབ་པ་དང་ལྡོག་པ་གཉིས་གཅིག་པ་བྱས། ཐོབ་པ་དེ་ལ་སྤྱིར་བཏང་ཡང་ག་ཚོད་ཡོད་རེད་ཟེར་ན། དེ་ལ་རྣམ་པ་གསུམ་ཡོད་རེད། རེད་སོང་ང་། ཐོབ་པ་དེ་ལ་རྣམ་པ་གསུམ་སྟེ། གསུམ་ག་རེ་བཞག་ཟེར་ན། སྒྲིབ་པ་ལ་ཐོབ་པ་དང་། ཡུལ་ལ་ཐོབ་པ་དང་། དམིགས་པ་ལ་ཐོབ་པ། འོ་འདི་ཚོ་བློ་ལ་ཡིན་གཅིག་མིན་གཅིག་དགོས་རེད་ད། རྟགས་གསལ་ད་འདི་ག་རྟགས་གསལ་སྐད་གྲགས་ཆེ་ཤོས་མང་པོ་རེད། རྟགས་གསལ་མང་པོ་བཏང་ཡོད་རེད་འདི་ག་ནང་། ད་ཐོབ་པ་དེ་ལ་ག་ཚོད་བཞག་སོང་ཡ། གསུམ་ཤོག་སྒྲིབ་པ་ལ་ཐོབ་པ། ཡུལ་ལ་ཐོབ་པ། དམིགས་པ་ལ་ཐོབ་པ། འོ་གསུམ་རུ་ཆོས་ཅན། ད་རེ་རེ་གི་ཡང་དོན་དག་ཡོང་གི་འདུག་བ། ད་དང་པོ་སྒྲིབ་པ་ལ་ཐོབ་པ་ཟེར་དེ་ག་འདྲ་ཞིག་ལབ་རེད་ཟེར་ན། དེ་ལ་དང་པོ་ནི། རང་གི་ཡུལ་དུ་གཞན་སྐྱེ་བའི་གེགས་བྱེད་པ་སྟེ། འོ་དེ། དཔེར་ན་བུམ་པ་འདྲ་བྱས་ནས་བུམ་པ་རང་གི་ཡུལ་དུ། རེད་བ། གཟུགས་ཅན་གཞན་འབྱུང་བ་ལ། ག་རེ་ཟེར་སོང་། གེགས་བྱེད་པ་སྟེ། གེགས་བྱེད་པ་ཟེར་དུས་ག་འདྲ་ཅིག་རེད་ཟེར་ན་མ་ཚིག་འགྲེལ་རྒྱག་ཡོང་དུས། གཟུགས་ཅན་དག་གཅིག་གི་གོ་སར་གཅིག་ལྡོག་པའོ་ཟེར་འདུག་དེ་ན་ལྡོག་པའི་དོན་དག་དེ་བདག་ཉིད་འདྲ་ཅིག་མིན་འགྲོ་ད་དེ། ལྡོག་པའི་དོན་དག་ག་རེ་རེད་ཟེར་དུས་གཟུགས་ཅན་རང་གི་ཡུལ་དུ་ལ་ཡང་གཟུགས་ཅན་གཞན་འབྱུང་བ་ལ་གེགས་བྱེད་པ་ང་ཚོ་གོང་གི་བ་ཟེར་གྱི་ཡོད་བ། བཀག་པ། འོ་ན་འདུག་ཟེར། འོ་ན་སྒྲིབ་པ་ལ་ཐོགས་པ་ཟེར་སྒྲིབ་ཐོགས་ཀྱི་དོན་དག་དེ་བྱེད། སྒྲིབ་ཐོགས་ཡང་དོན་ག་རེ་བྱེད་ལབ་དེ་ཡང་། སྒྲིབ་ཐོགས་ཀྱི་དོན་ཤོག་ཟེར་ན། རང་གི་ཡུལ་དུ་གཞན་སྐྱེ་བའི་གེགས་བྱེད་པ་སྟེ། གེགས་བྱེད་པ་ཟེར་དུས་ག་འདྲ་ཅིག་རེད་ཟེར་ན། གཟུགས་ཅན་གཞན་དག་གཅིག་གི་གོ་སར་གཅིག་ལྡོག་པའོ། ཡང་དེ་གཅིག་བྱེད། ད་ཐོགས་པ་དེ་ལ་གཉིས་པ་དེ་ཡོད་ཐོགས་དེ། གཉིས་པ་ཡོད་ཐོགས་ཀྱི་དོན་དག་ག་རེ་རེད་ཟེར་ན་ཡོད་ཐོགས་ཟེར་ཡ་དེ་ལ་མིག་ལ་སོགས་པ་རྣམས་རང་གི་ཡུལ་ལ་འཇུག་གི་གཞན་ལ་མི་འཇུག་པའོ། དཔེར་ན་ང་ཚོ་མིག་གི་དབང་པོ་ཡིན་ན། མིག་གི་དབང་པོ་གི་ཡུལ་དེ་གཟུགས་ཀྱི་ཆེད་ལ་འཇུག་གི་རེད་བ། མིག་ཤེས་ཀྱི་གཟུང་བྱ་གི་ཆོས་ད་གཟུགས་ཅིག་ལ་ཡང་མིག་གི་དབང་པོ་ཡུལ་དུ་བྱེད་ཀྱི་རེད། མ་གཏོགས་ལ་ཡང་སྒྲ་དང་དྲི་དང་རོ་དང་རེག་བྱ་དེ་ཚོ་མིག་གི་དབང་པོ་ཡུལ་དུ་བྱེད་ཀྱི་རེད་པས། མི་བྱེད་པ་ཡིན་སོང་ཙང་རང་གི་ཡུལ་ལ་ཐོགས་པ་ལབ་དགོས་རེད། ཡོད་ཐོགས་ཟེར་དེ་མིག་གི་དབང་པོ་ཡིན་ན་རང་གི་ཡུལ་ག་རེ་གཟུགས་ཀྱི་ཆེད་ལ་ཐོགས་པ། ཐོགས་པ་ཟེར་དེ་དེ་མ་གཏོགས་གཞན་དག་ཡུལ་དུ་བྱེད་ཀྱི་མ་རེད། རྣ་བའི་དབང་པོ་ཡིན་ན་ག་རེ་རང་གི་ཡུལ་སྒྲ་ལ་ཐོགས་ཀྱི་རེད། སྒྲ་ལ་ཐོགས་ཏེ་རང་གི་ཡུལ་སྒྲ་མ་གཏོགས་གཞན་སྒྲ་ལ་འཇུག་གི་གཞན་ལ་མི་འཇུག་པའོ་ཟེར་འདུག་སྟེ། རྣ་བའི་དབང་པོ་ཡིན་ན་རང་གི་ཡུལ་ག་རེ་སྒྲ་ཡུལ་དུ་བྱེད་ཀྱི་རེད། མ་གཏོགས་སྒྲ་ལས་གཞན་པ་ཡུལ་དུ་མ་བྱས་པ་ཡིན་སོང་ཙང་ག་རེ་ཡོད་ཐོགས། རེད་སོང་ང་། འདུག་སེ། ད་གསུམ་པ་ག་རེ་རེད། དམིགས་ཐོགས། དམིགས་ཐོགས་ཀྱི་དོན་ག་རེ་རེད་བྱ། གསུམ་པ་ནི། སེམས་དང་སེམས་བྱུང་རྣམས། རང་གི་ཡུལ་ལ་འཛིན་གྱི་གཞན་ལ་མི་འཛིན་པའོ། འོ་ན་འདུག་སེ། བྱས་ན་དམིགས་ཐོགས་ཟེར་ཡ་དེ་ལ་ཡང་ཤེས་པ་ལ་སྦྱར་དགོས་རེད། ད་གིན་ཡུལ་ཐོགས་ཟེར་ཡ་དེ་ལ་ཡུལ་དེ་དབང་པོ་ལ་ཡང་ཡུལ་ཡོད་ལབ་དགོས་རེད། བྱེ་བྲག་སྨྲ་ཡིན་གྱི། དབང་པོ་ལ་ཡང་ཡུལ་ཡོད། ཤེས་པ་ལ་ད་ཡུལ་ཡོད་པས་ཁྱབ་ཀྱི་རེད་བ། ད་ཡི་ག་སུ་ཡུལ་ཡོད་དགོས་རེད་བ། འོ་དེ་ཡིན་དུས་དབང་པོ་ལ་ཡང་ཡུལ་ཡོད་ལབ་དགོས་རེད། དམིགས་ཐོགས་ཟེར་ཡ་དེ་ཡང་ཤེས་པ་ལ་མ་གཏོགས་བཞག་གི་མ་རེད། དབང་པོ་ལ། ད་གིན་ང་ཚོ་མིག་གི་དབང་པོ་ལ། གཟུགས་དེ་ཡང་ནི་མིག་གི་དབང་པོ་ཡུལ་དུ་བྱེད་ཀྱི་རེད། ཡིན་ན་ཡང་མིག་གི་དབང་པོ་གི་དམིགས་པ་མ་རེད། དམིགས་ཐོགས་མ་རེད། བྱས་ཙང་མིག་གི་དབང་པོ་ལ་ཡུལ་ཡོད་རེད་མ་གཏོགས་ག་རེ་ཟེར་དགོས་རེད། དམིགས་པ་ཡོད་མ་རེད། དམིགས་པ་ཡོད་མཁན་དེ་ཤེས་པ་ལ་སྦྱར་དགོས། བྱས་ཙང་ཤེས་པ་ལ་ཡང་སེམས་དང་སེམས་བྱུང་རྣམས་རང་གི་ཡུལ་ལ་འཛིན་གྱི། གཞན་ལ་མི་འཛིན་པའོ་ཟེར་འདུག་བུམ་འཛིན་མིག་ཤེས་འདྲ་བྱས་ན་ག་རེ། དམིགས་ཐོགས་རེད། དམིགས་ཐོགས་ཡིན་ཏེ་རང་གི་ཡུལ་ལ་ཐོགས་ཏེ་ཡོད་རེད། ཡུལ་ལ་ཐོགས་ཏེ་རང་གི་ཡུལ་མ་གཏོགས་གཞན་ཀ་བ་ལ་སོགས་པ་ཡུལ་དུ་བྱེད་ཀྱི་མ་རེད་བ། མི་འཛིན་པ་ཡིན་སོང་ཙང་ག་རེ་ལབ་སོང་། དམིགས་ཐོགས། འོ་ན་འདུག་སེ། ད་དེ་ལ་འདིར་ནི། ད་ང་ཚོ་དེ་ལ་ཐོགས་དང་བཅས་པ་གཟུགས་ཅན་བཅུའོ་ཟེར་ཡ་གི་ཐོགས་བཅས་ཟེར། སྤྱིར་བཏང་ཐོགས་བཅས་དེ་ལ་སྒྲིབ་ཐོགས། ཡོད་ཐོགས། དམིགས་ཐོགས་ཟེར་ནས་གསུམ་ཡོད་རེད། ཡིན་ནའི་སྐབས་ནི་ཐོགས་དང་བཅས་པ་གཟུགས་ཅན་བཅུའོ་ཟེར་ཡ་གི་ཐོགས་བཅས་ཀྱི་དོན་དག་དེ་ག་རེ་ལ་བཞག་གི་ཡིན་པ་ཟེར་ཡོང་དུས། དེ་ལ་འདིར་ནི་དང་པོ་ཡི་དབང་དུ་བྱས་པ་ཡིན་ཏེ། ཐོགས་དང་བཅས་པ་གཟུགས་ཅན་བཅུའོ་ཟེར་ཡ་གི་ཐོགས་བཅས་དེ་སྒྲིབ་ཐོགས་ལ་བཞག་གི་རེད། ཡོད་ཐོགས་དང་དམིགས་ཐོགས་ལ་བཞག་གི་མ་རེད། མཁྱེན་སོང་ང་། ཡོད་ཐོགས་དང་དམིགས་ཐོགས་ལ་བཞག་ན་ད་གིན་ཐོགས་དང་བཅས་པ་གཟུགས་ཅན་བཅུ་ཚང་མ་སོང་ང་། དབང་པོ་ལྔ་དེ་ཡང་ཡོད་ཐོགས་རེད་དེ་ཡོད་རེད་བ། རྣམ་ཤེས་ཁམས་དྲུག་དེ་ཡང་ག་རེ་རེད། དམིགས་ཐོགས་རེད་དེ་ཡོད་རེད་བ། ཡོད་ཐོགས་ཡིན་པས་ཁྱབ་རེད། དམིགས་ཐོགས་ཡིན་ན་ཡོད་ཐོགས་ཡིན་པས་ཁྱབ་རེད། ཡོད་ཐོགས་ཡིན་ན་དམིགས་ཐོགས་ཡིན་པས་ཁྱབ་གི་མ་རེད། ད་དེ་ཚོ་ལ་མུ་བཞི་དེ་ལ་འོག་ལ་མུ་གསུམ་མུ་བཞི་བཙལ་ཡ་ཡོད་རེད། འོ་འདུག་སེ་བྱས་ཙང་། མིག་གི་རྣམ་པར་ཤེས་པའི་ཁམས་དྲུག་དེ་ཡང་དམིགས་ཐོགས་རེད། ཨ་ནི་ཐོགས་བཅས་ཡིན་པར་ཐལ་ཟེར་ན། ཅིའི་ཕྱིར། དམིགས་ཐོགས་ཡིན་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་། འོ་ན་ཐོགས་བཅས་ཟེར་དུས་ག་རེ་ལབ་དགོས་ཟེར་ན། སྤྱིར་བཏང་ཐོགས་བཅས་དེ་ལ་སྒྲིབ་ཐོགས་ཡོད་ཐོགས་དམིགས་ཐོགས་གསུམ་འདུག་ན། འདི་སྐབས་དུ་ཐོགས་བཅས་ཟེར་ཡ་དེ་སྒྲིབ་ཐོགས་ལ་གོ་དགོས་རེད། རེད་སོང་ང་། སྒྲིབ་ཐོགས་ཟེར་ཡ་ག་རེ་ཟེར་ན། ད་གིན་ང་ཚོ་རང་གི་གོ་ས་ནས་གཟུགས་ཅན་གཞན་འབྱུང་བ་ལ་གོ་འགེགས་པ། གེགས་བྱེད་པ་བཅས་ལ་ག་ལ་ལྡོག་པ་བཅས་ལ་ཡང་ནི་སྒྲིབ་ཐོགས་ཟེར་གི་རེད། འོ་དེ་ལབ་སྟངས་འདི་རེད། དེ་ལ་འདི་ནི་དང་པོའི་དབང་དུ་བྱས་པ་ཡིན་ཏེ། མིག་ལ་སོགས་པའི་རྡུལ་ཕྲན་རྣམས། གཅིག་གི་གོ་སར་གཅིག་འོང་བ་ལ་གེགས་བྱེད་པར་གནས་པའི་ཕྱིར་རོ། ཏོ་ཟེར། ད་ལྷག་མ་བརྒྱད་ནི་ད་ད་གིན་འགྲོ་ས་ཡིན་པ། ང་ཚོ་སེམས་ཁམས་བདུན་དང་ཆོས་ཁམས་དང་ཡིད་ཁམས་དེ་ཡིན་པ། ལྷག་མ་བརྒྱད་ནི་དེ་ལྟར་མ་ཡིན་པའི་ཕྱིར་ཐོགས་པ་མེད་པར་གྲུབ་བོ། བྱས་ཙང་སྒྲིབ་ཐོགས་མ་ཡིན་སོང་ཙང་ཐོགས་མེད་རེད། རེད་སོང་ང་། ཡ་ད་འདི་ལས་ང་ཚོ་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད། ད་ཐོགས་དང་བཅས་པ་གཟུགས་ཅན་བཅུའོ་ཟེར། ད་གིན་ང་ཚོ་ཁམས་18ཀྱི་ནང་ལོགས་ལ་ཡ། མཐའ་གཅིག་ཏུ་ཐོགས་པ་དང་བཅས་པ། གཅིག་ཏུ་ཐོགས་པ་དང་བཅས་པ་དང་ག་ཚད་བཞག་སོང་། ཐོབ་དང་བཅས་པ་གཟུགས་ཅན་10། 10་དེ་རེད་བ། གཟུགས་ཅན་10་དེ་ཞོག་དབང་པོ་ལྔ་དང་། དོན་ལྔ། འོ་འདུག་ཟིན། ད་ང་ཚོས་གཙོ་བོ་བསམ་བློ་ག་རེ་བཏང་དགོས་རེད། དམིགས་པ་ཡུལ་གྱི་ཁམས་དྲུག་གི་ནང་ལོགས་ལ་ཡ། དོན་ལྔ་དེ་རེད་བ། གཟུགས་སྒྲ་དྲི་རོ་རེག་བྱ། ཆོས་ཁམས་དེ་དཔེ་ཡིན་པ་འོ་དེ་བསམ་བློ་བཏང་ཐུབ་དགོས་རེད། རྟེན་དབང་པོ་ཡི་ཁམས་དྲུག་གི་ནང་ལོགས་ལ་ཡ། མིག་གི་དབང་པོ་དང་ལུས་ཀྱི་དབང་པོ་དང་དྲུག་ལྔ་དེ་རེད་བ། གཟུགས་ཅན་དབང་པོ་ལྔ་དེ་བྱས། ཡིད་དབང་དེ་དཔེ་དགོས་རེད་བ། འོ་དེ་བསམ་བློ་བཏང་ཤེས་དགོས་རེད། དེ་ནང་ལ་གཉིས་གཉིས་དཔེ་ཚར་སོང་བ། ཐ་མ་གཉིས་དེ་དཔེ་ཚར་སོང་བ། ད་གཉིས་བྱས། ད་རྟེན་རྣམ་པར་ཤེས་པའི་ཁམས་དྲུག་ཆ་ཚང་ཁོ་སྒྲིག་ཐུབ་མ་རེད་བ། སྒྲིག་ཐུབ་མ་ཡིན་སོང་ཙང་དེ་དྲུག་ཡར་བརྒྱབ་སོང་ནས་བརྒྱད་ཐམ་པ་རག་སོང་། བརྒྱད་དེ་ཐོགས་མེད་བྱས། འོ་འདུག་སེ་ད་དབང་པོ་ལྔ་དང་དོན་ལྔ་དེ་ག་རེ་ལབ་སོང་། ཐོགས་བཅས་བྱས། བྱས་ན་དེ་ཡང་ཨ་ནི་གཅིག་ཏུ་ཐོགས་པ་དང་བཅས་པ་བསགས་འདུག་གཅིག་ཏུ་ཐོགས་པ་དང་བཅས་པ་ཡིན་ན་ཆ་ཤེས་རྒྱུ་མེད་རོ། རེད་བ། ཆ་ཤེས་རྒྱུ་མེད་རོ། ཆ་ཤེས་རྒྱུ་མེད་ན་ད་ལྟ་སེ་ག་རེ་བཏང་དགོས་ཟེར་ན་གཟུགས་ཅན་གྱི་ཁམས་10་པོ་དེ་ལ་ཐོགས་བཅས་ཡིན་པས་ཁྱབ་པར་ཐལ་གཏོང་དགོས་རེད་ད། ཡ། གཟུགས་ཅན་གྱི་ཁམས་10་པོ་ལ་ཐོགས་བཅས་ཡིན་པས་ཁྱབ་པར་ཐལ། ཁྱབ་ཟེར་ན་རྣམ་པར་རིག་ཨ་སོ། རྣམ་པར་རིག་བྱེད་མ་ལབ་ད། མེ་ལོང་ནང་གི་ཞལ་བཞིན་གྱི་གཟུགས་བརྙན་ཆོས་ཅན། ཐོགས་བཅས་ཡིན་པར་ཐལ་གཏོང་དགོས། ཡ་ལན་རྒྱབ་ད་ཡ། མེ་ལོང་ནང་གི་ཞལ་བཞིན་གྱི་གཟུགས་བརྙན་ཆོས་ཅན་ཐོགས་བཅས་ཡིན་པར་ཐལ། ཐོགས་བཅས། ཐོགས་བཅས་ཡིན་ཟེར་ན། བྱས་ཙང་ཐོགས་བཅས་ཡིན་ན་དེ་ཆོས་ཅན། ཡ་མེ་ལོང་ནང་ལ་མེད་པར་ཐལ་ཟེར། ད་ལྟ་མེ་ལོང་ནང་ལ་མེད་པར་ཐལ། བྱས་ཙང་མེ་ལོང་ནང་ལ་ཡོད་ན་བྱས་ཙང་མེ་ལོང་ལ་མ་ཐོགས་པར་ཐལ། གཟུགས་བརྙན་དེ་མེ་ལོང་ལ་མ་ཐོགས་པར་ཐལ། མེ་ལོང་དེ་ཤེལ་སྒོ་དེ་རེད་བ། ཤེལ་རེད་བ། མེ་ལོང་དེ་ཤེལ་སྒོ་དེ་བྱས། དེ་ནང་ལ་གཟུགས་བརྙན་ཡོད་རེད་བ། བྱས་ན་གཟུགས་བརྙན་དེ་མེ་ལོང་ལ་ཐོགས་པའི་ཕྱིར། ཐོགས་ཟེར། བྱས་ན་མེ་ལོང་ནང་ལ་མེད་པར་ཐལ། ཐོགས་པའི་ཕྱིར། དེ་གི་ཐོགས་བཅས་ཀྱི་དོན་ག་རེ་བྱས་ཟེར། སྒྲིབ་ཐོགས་རེད་བ། སྒྲིབ་ཐོགས་ཟེར་དུས། གཟུགས་ཅན་རང་ཉིད་གོ་ས་ནས་གཟུགས་ཅན་གཞན་འགྱུར་བ་ལ་གོ་འགེབས་པ་ཅིག་མ་དགོས་པར་ཐལ། ཨ་ནི་མེ་ལོང་ཆོས་ཅན་གོ་མི་འགེབས་པར་ཐལ་ཟེར་ན་འགྲིག་གི་རེད། རང་གི་གོ་ས་ནས་གཟུགས་ཅན་གཞན་འབྱུང་བའི་ཕྱིར། རང་གོ་ས་ནས་གཟུགས་ཅན་གཞན་འབྱུང་བ་ལྟ་མ། གཟུགས་བརྙན་འབྱུང་བའི་ཕྱིར། ཡ་གཟུགས་བརྙན་ཆོས་ཅན་མེ་ལོང་ཡིན་པར་ཐལ། བྱས་ན་གཟུགས་ཅན་གཞན་ཡིན་པའི་ཕྱིར། ཡང་ན་མེ་ལོང་གོ་ས་ནང་ལ་མེད་པར་ཐལ། བྱས་ན་མེ་ལོང་ནང་ལ་མེད་པར་ཐལ། མེ་ལོང་ནང་ལ་ཡོད་ཟེར་དུས་སྐབས་ལ་དེ་ནང་ལ་དབྱུག་གུ་འདྲ་ཞིག་ནང་ལ་ཡོད་ཟེར་གི་རེད་པས། ཁང་པ་ནང་ལ་ཡོད་ཟེར་དེ་རེད་པས། བྱས་ན་མེ་ལོང་གོ་ས་ནས་ཡོད་པའི་ཕྱིར་ཟེར། དེ་ལབ་གི་ཡོད་རེད་དེ། གཟུགས་བརྙན་དེ་མེ་ལོང་གོ་ས་ནང་ལ་ཡོད་པའི་ཕྱིར། མེ་ལོང་གོ་ས་ནས་ཡོད་པའི་ཕྱིར། མེ་ལོང་ནང་ལ་ཡོད། མེ་ལོང་གོ་ས་ལ་མེད་ཟེར། མེ་ལོང་གོ་ས་མེད་ན་བྱས་ཙང་མེ་ལོང་ཕྱི་ལོགས་ཡོད་རེད་པས། བྱས་ཙང་ཕྱི་ལོགས་མེད་ན་མེ་ལོང་ནང་ལོགས་ཡོད་རེད་པས། ནང་ལོགས་ཡོད་ཟེར་དུས་མེ་ལོང་གོ་ས་ར་མ་བྱས་དབྱུག་གུ་འདྲ་ཞིག་ཐོན་ནང་ལོགས་ཡོད་པའི་སྐད་ཆ་དེ་མ་རེད་པ་ཟེར། རིགས་པ་བཏང་ན་དེ་རེད། བྱས་ཙང་དེའི་རྗེས་ནས་གནས་གསུམ་པ་ཁ་ཐོག་ལ་ད་ནི་བར་སྲིད་སྒྲུབ་པའི་རིགས་པ་ཁ་ཐོག་ལ། གཟུགས་བརྙན་མ་གྲུབ་ཤར་བ་དང་མི་འདྲ་ཕྱིར་ན་དཔེ་མ་ཡིན་ཟེར་དེ་ཁ་ཐོག་ལ། ཨ་ནི་གནས་གསུམ་པ་དེ་ཁ་ཐོག་ལ། བྱས་ཙང་མེ་ལོང་ནང་གི་ཞལ་བཞིན་གཟུགས་བརྙན་ཁ་ཅིག་གིས་གཞི་མ་གྲུབ་ཟེར་དེ་ལབ་པ་རེད། དེ་ལབ་འོང་ནི་ད་དཔལ་ཆེན་བསོད་ནམས་གྲགས་པ་གིས་ད་འདི་ཡང་ཡིག་ཆ་གི་ཐུན་མོང་མ་ཡིན་པ་ཅིག་རེད། མཛོད་ཤེས་བྱ་རབ་གསལ། ཤོག་གྲངས་123་ནང་ལ་འདུག་པ་འདི། ཁ་ཅིག་མེ་ལོང་ནང་གི་ཞལ་བཞིན་གྱི་གཟུགས་བརྙན་གཞི་མ་གྲུབ་སྟེ། དེ་གཟུགས་ཅན་མ་ཡིན་པའི་ཕྱིར་ཏེ། ཐོགས་བཅས་ཀྱི་དེ་མ་ཡིན་པའི་ཕྱིར་ཞེ་ན་མ་ཁྱབ་སྟེ། དེ་བསྟན་ཡོད་ཐོགས་མེད་ཀྱི་གཟུགས་ཡིན་པའི་ཕྱིར། འོ་འདི། མེ་ལོང་ནང་གི་ཞལ་བཞིན་གཟུགས་བརྙན་ཆོས་ཅན་ད་ལྟ་བཏང་པ་ཡིན་ན། ཡང་། ཐོགས་མེད་ཐོགས་བཅས་མ་ཡིན་པར་ཐལ། ཐོགས་མེད་ཡིན་པའི་ཕྱིར། ཐོགས་མེད་ཡིན་པར་ཐལ། བསྟན་ཡོད་ཐོགས་མེད་ཀྱི་གཟུགས་ཡིན་པའི་ཕྱིར། བསྟན་ཡོད་ཐོགས་མེད་ཀྱི་གཟུགས་ཡིན་པར་ཐལ། མདོ་སྔགས་རབ་འབྱམས་སྨྲ་བ་དཔལ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པ་དེ་ཉིད་འཛིན་པའི་མཛོད་ཤེས་བྱ་རབ་གསལ་ལས་གནས་གསུམ་པ། ཤོག་གྲངས་123། རྩ་བ་ཅན་དེ་ཁ་ཐོག་ཅན་གཟུགས་བརྙན་མ་གྲུབ་ཤར་བ་དང་མི་འདྲ་ཕྱིར་ན་དཔེ་མ་ཡིན་ཟེར། འོ་ད་དེ་ཁ་ཐོག་ཡིན་དྲན་སོང་། བར་སྲིད་སྒྲུབ་པའི་རིགས་པ་བཀོད་ཡོད་དེ། འགྲོ་ནི་རྒྱུ་དང་ཆོས་མཐུན་ཕྱིར། སྲིད་པ་གཅིག་ལས་བྱུང་བ་མིན་ཟེར་རིགས་པ་དེ་རེད་བ། བར་སྲིད་སྒྲུབ་པའི་རིགས་པ་དེ་རེད། ད་དེ་སྒང་ལ་དཔེ་སྦྱར་འོང་དེ་ཁ་ཅིག་བཤད་ན་དེ། གཟུགས་བརྙན་མ་གྲུབ་ཤར་བ་དང་མི་འདྲ་ཕྱིར་ན་དཔེ་མ་ཡིན་ལབ་པ་རེད་བ། ད་དེ་ལ་ཡང་ཁ་ཅིག་བཤད་ན་དེ་མེ་ལོང་ནང་གི་ཞལ་བཞིན་གཟུགས་བརྙན་གཞི་མ་གྲུབ་སྟེ། དེ་ཁོས་ལན་ག་རེ་བརྒྱབ་སོང་། དེ་གཟུགས་ཅན་མ་ཡིན་པའི་ཕྱིར། གཟུགས་ཅན་མ་ཡིན་པར་ཐལ། ཐོགས་བཅས་ཀྱི་གཟུགས་མ་ཡིན་པའི་ཕྱིར་ལབ་ན་རང་ལུགས་ལན་ག་རེ་བརྒྱབ་སོང་། མ་ཁྱབ་སྟེ། ཐོགས་བཅས་ཀྱི་གཟུགས་མ་ཡིན་ན་གཟུགས་ཅན་མ་ཡིན་པས་ཁྱབ་ཀྱི་མ་རེད། འོ་ན་དེ་ག་རེ་རེད་ཟེར་ན། དེ་བསྟན་ཡོད་ཐོགས་མེད་ཀྱི་གཟུགས་ཡིན་པའི་ཕྱིར། འོ་འདི། ཞེས་གསུངས་པའི་ཕྱིར། ཡ། ད་ལན་ག་རེ་བྱས། མེ་ལོང་ནང་གི་གཞི་གཟུགས་བརྙན་ཆོས་ཅན། བསྟན་ཡོད་ཐོགས་མེད་ཀྱི་གཟུགས་ཡིན་པར་ཐལ། བསྟན་ཡོད་ཐོགས་མེད་ཀྱི་གཟུགས་ཡིན་ན་ཆོས་བསྟན་ཡོད་ཟེར་དུས། མེ་ལོང་ནང་གི་གཞི་གཟུགས་བརྙན་མིག་ཤེས་ཀྱི་གཟུང་བྱ་རེད་བ། མིག་ཤེས་ལ་བསྟན་དུ་ཡོད་རེད་བ། ཁྱོད་རང་ད་ཐོགས་མེད་ཀྱི་གཟུགས་ཡིན་པར་ཐལ། བསྟན་ཡོད་ཐོགས་མེད་ཀྱི་གཟུགས་ཡིན་ལབ་ཀྱི་འདུག་བ། ཨ་ནི་ཐོགས་མེད་ཀྱི་གཟུགས་ཡིན་པར་ཐལ། ཐོགས་མེད་མ་ཡིན་པར་ཐལ། ཐོགས་བཅས་ཡིན་པའི་ཕྱིར། ཐོགས་བཅས་ཡིན་པར་ཐལ། གཟུགས་ཅན་གྱི་ཁམས་10་པོ་གང་རུང་ཡིན་པའི་ཕྱིར། ཁྱབ་པ་མ་རེད། ཁྱབ་པ་ཡོད་པར་ཐལ། སློབ་དཔོན་དབྱིག་གཉེན་གྱི་དགོངས་པ་ཡིན་པའི་ཕྱིར། མཛོད་རྩ་བ་ལས། ཐོགས་དང་བཅས་པ་གཟུགས་ཅན་10། ཞེས་གསུངས་པའི་ཕྱིར། ཐོགས་དང་བཅས་པ་གཟུགས་ཅན་10་ཡོད་རེད། ཡོད་ཟེར་མ་རེད། ཡོད་ཡིན་ན་ཆ་ཤས་ཡོད་དགོས་རོ། དཔེར་ན་ང་ཚོ་མཐའ་གཅིག་ཏུ་ཐོགས་བཅས་མ་ཡིན་པར་ཐལ་དེ་རེད་ད། ཡིན་པར་ཐལ། མཆིམས་མཛོད་ལས་འདི། ཡང་ན་ཁམས་18་ལས་གཅིག་ཏུ་ཐོགས་པ་དང་བཅས་པ་ནི། གཅིག་ཏུ་ཟེར་དུས་མཐའ་གཅིག་ཏུ་ཟེར་གྱི་རོ། བྱས་ཙང་འདི་ལ་ཡང་ང་ཚོ་འོག་ལ་ཕྱེད་ཀ་བཤད་ཀྱི་རོ། ཆོས་ཀྱི་ཕྱེད་ནི་མ་ཟིན་དགུ་ཟེར་ཡོད་བ། ཟིན་པ་དང་མ་ཟིན་པ་བཤད་ཡོང་དུས་བྱས་ཙང་ཕྱེད་ཀ་ཡོད་ན་མཐའ་གཅིག་ཏུ་མ་ཡིན་ན་ཆོས་ཀྱི་ཕྱེད་ནི་མ་ཟིན་དགུ་ལབ་དགོས་རོ། དེ་དེ་ལབ་མི་འདུག་བ། དེ་ན་ཐོགས་དང་བཅས་པ་གཟུགས་ཅན་10་ཟེར་ཡ་དེ། མཐའ་གཅིག་ཏུ་ཐོགས་བཅས་ཡིན་པ་དེ་ལ་བཅོས་བྱ་བ་མ་ཡིན་པར་ཐལ། ད་འདི་འགྲོ་སྟངས་བྱས་པ་ཡིན་ན་མཐའ་གཅིག་ཏུ་ཐོགས་བཅས་ཡིན་ཡ་དེ་ལ་དགུ་མ་གཏོགས་མི་འདུག་བ། གཟུགས་སྐྱེ་མཆེད་ཕར་ཕུད་པའི་གཟུགས་ཀྱི་ཁམས་ཕར་ཕུད་པའི་གི་སྒྲ་དྲི་རོ་རེག་བྱ་བཞི་དེ་བྱས། དབང་པོ་ལྔ་རེད་བ། དེ་མ་གཏོགས་མཐའ་གཅིག་ཐོགས་བཅས་མ་ཡིན་པའི་ཕྱིར། གཅིག་ཏུ་ཟེར་དུས་ག་ལ་བར། མཐའ་གཅིག་ཏུ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཁོ་ལ་ཆ་ཤས་ཡོད་པའི་ཕྱིར། མཐའ་གཅིག་ཏུ་གཟུགས་ཅན་10་ཡོད་ཟེར། མཐའ་གཅིག་ཏུ་གཟུགས་ཅན་10་ཡོད་ཟེར་སྐད་ཆ་མ་རེད། གཟུགས་ཅན་10་ཨ་ཡོད་མ་ཡིན་སྐད་ཆ་དྲིས་དེ་མ་རེད་བ། ཐོགས་བཅས་ཐོགས་མེད་ཀྱི་རབ་དབྱེ་ཟེར་བ་ཡ། ཐོགས་བཅས་ཐོགས་མེད་ཀྱི་དབྱེ་དགོས་རེད། དབྱེ་འོང་དུས་ག་རེ་དབྱེ་སོང་། མཐའ་གཅིག་ཏུ་ཐོགས་བཅས་ཡིན་མཁན་ག་ཚད་ཡོད་ཟེར་ན། 10་ཡོད་ཟེར་བ་རེད། ད་ནི་ང་ཚོ་འོག་ལ་རབ་བྱེད་གསུམ་པ་སླེབས་ཡོང་དུས་ལུང་མ་བསྟན་ཡིན་དེ་དག་ཉིད། གཟུགས་སྒྲ་མ་གཏོགས་གཞན་རྣམ་གསུམ་ཟེར་གྱི་འདུག་བ། བྱས་ཙང་དགེ་མི་དགེ་ལུང་མ་བསྟན་གསུམ་ཀ་བརྩི་རྒྱུ་ཡོད་མཁན་ཡིན་ན་གསུམ་ཀ་ཡོད་ལབ་ཀྱི་འདུག་བ། ཨ་རེད། མཐའ་གཅིག་ཏུ་ལུང་མ་བསྟན་ཡིན་ན་གཟུགས་སྒྲ། ལུང་མ་བསྟན་ཡིན་དེ་དག་ཉིད། གཟུགས་སྒྲ་མ་གཏོགས་གཞན་རྣམ་གསུམ་ཟེར་གྱི་འདུག་བ། བྱས་ཙང་མཐའ་གཅིག་ཏུ་མི་དགེ་བ་ཡིན། ལུང་མ་བསྟན་ཡིན་ག་ཚད་ཡོད་རེད། མཐའ་གཅིག་ཏུ་ལུང་མ་བསྟན་ཡིན་མཁན་དེ་ལ་དབང་པོ་ལྔ་ཙམ་ཟེར་བ། མཐའ་གཅིག་ཏུ་ལབ་འདུག་ད་གཟུགས་དང་སྒྲ་ལ་ཡ། ཨ་ནི་མི་དགེ་བ་ཡོད་རེད། ལུང་མ་བསྟན་ལ་ཡོད་རེད། དགེ་བ་ལ་གསུམ་ཀ་བརྩི་ཡ་ཡོད་རེད། ཅེས་ཁོ་མཐའ་གཅིག་ཏུ་ལུང་མ་བསྟན་ཡིན་ཟེར་གྱི་མི་འདུག་བ། ད་དེ་འདྲ་ཚོས་ད་ལྟ་ལུང་མ་བསྟན་བརྒྱད་ཟེར་ལབ་འདུག་བ། བརྒྱད་དེ་ལ་ནང་ལ་དབང་པོ་ལྔ་ཡོད་རེད། དབང་པོ་ལྔ་དེ་མཐའ་གཅིག་ཏུ་ལུང་མ་བསྟན་ཡིན་རེད། ཁོ་ལ་དགེ་བ་ཡོད་མ་རེད། མི་དགེ་བ་ཡོད་མ་རེད། མེད་ཟེར་དུས་ག་རེ། མཐའ་གཅིག་ཏུ་ལུང་མ་བསྟན་མཁན་དེ་ལ་ག་ཚད་འདུག་བརྒྱད། ཁྱད་པར་ཤེས་ག་འདུག་དེ་གཅིག་གཅིག་ད་ས་བཏང་པ་ཡིན་ན། ད་ད་ས་གཉིས་པ་དེ་ལ་ད་གིན་ང་ཚོ་ཡ། འོ་ན་དབང་པོ་ལྔ་པོ་དེ་ལ་ཡ་ཐོགས་བཅས་ཡིན་པས་ཁྱབ་ད་ཟེར། འོ་དེ་ན་ང་ཚོ་དེ་དང་དང་པོ་དེ། ད། མེ་ལོང་ནང་གི་གཞི་གཅིག་གཟུགས་བརྙན་དེ་ད་ཐོགས་བཅས་མ་ཡིན་ཟེར་ན། ཐོགས་བཅས་མ་ཡིན་ན། བྱས་ཙང་། ག་རེ་ཆགས་སོང་ཟེར་ན་ཐོགས་མེད་ཆགས་སོང་ན། བསྟན་ཡོད་ཐོགས་མེད་ཀྱི་གཟུགས་ཆགས་འགྲོ་གི་རེད། དེ་ཆགས་འགྲོ་རེད། བསྟན་ཡོད་ཐོགས་མེད་ཀྱི་གཟུགས་ཡིན་ན། བྱས་ཙང་། འོ་ན་བསྟན་ཡོད་ཐོགས་མེད་ཀྱི་གཟུགས་ཡིན་ན་གཟུགས་ལ། བསྟན་ཡོད་ཐོགས་མེད་ཀྱི་གཟུགས་ཟེར་མདོ་ལས་གསུངས་ཡོད་མ་རེད། མདོ་ནང་ལོགས་ལ་ཡ་བསྟན་མེད་ཐོགས་མེད་ཀྱི་གཟུགས། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཅིག་ཡོད་རེད་བ། བསྟན་ཡོད་ཐོགས་བཅས་ཀྱི་གཟུགས། གཟུགས་ཀྱི་ཁམས་ཡོད་རེད་བ། ཨ་ནི། ག་རེ་ཟེར། བསྟན་མེད་ཐོགས་བཅས་ཀྱི་གཟུགས་དབང་པོ་ལྔ་གསུམ་མ་གཏོགས་ཡོད་མ་རེད། དེ་ནས་གཟུགས་ལ་གཟུགས་རྣམ་པ་གསུམ་པོ་གང་རུང་ཡིན་པས་མ་ཁྱབ་པ་དང་། འོ་དེ་དང་། གཟུགས་ཡིན་ན་ག་ལ་སོ་ཡ། བསྟན་མེད་ཐོགས་མེད་ཀྱི་གཟུགས། བསྟན་ཡོད་ཐོགས་བཅས་ཀྱི་གཟུགས། བསྟན་མེད་ཐོགས་བཅས་ཀྱི་གཟུགས། དཔེར་ན་དབང་པོ་ལྔ་པོ་དེ། ཐོགས་བཅས་རེད་བ། ཨ་ནི་མིག་ཤེས་བསྟན་དུ་ཨ་ཡོད་རེད། ད་གིན་ང་ཚོ་འགྲོ་ཚར་བ་མིག་ཤེས་བསྟན་དུ་ཡོད་མ་རེད་བ། བྱས་ན་བསྟན་མེད་ཐོགས་བཅས་ཀྱི་གཟུགས་ཨ་འདུག་སྡེ་ཚན་གཅིག་བཤད་ཀྱི་འདུག་གཟུགས་དེ་ལ་དབང་པོ་ལྔ་བཤད་ཀྱི་འདུག་ད། བསྟན་དུ་ཡོད་མཁན་ཐོགས་པ་དང་བཅས་པའི་གཟུགས་ཡིན་མཁན་ག་རེ་ཆགས་སོང་། གཟུགས་ཀྱི་སྐྱེ་མཆེད། འོ། ཐོགས་བཅས་རེད་བ། ཁོ་མིག་ཤེས་བསྟན་དུ་ཡོད་མཁན་དེ་ལ་བསྟན་ཡོད་ནི་གཟུགས་གཅིག་པོ་རེད་བ། སྡེ་ཚན་གཉིས་འགྲོ་ཚར་སོང་ང་། ད། འོ་རེད། ད་གིན་ང་ཚོ་དབང་པོ་ལྔ་དང་ད་གིན་ཚང་མ་རེད། དབང་པོ་ལྔ་དང་སྒྲ་དྲི་རོ་རེག་བྱ་ ཚང་མ་ག་རེ། གཏན་མེད་ཐོགས་བཅས་ཀྱི་གཟུགས་ནང་འགྲོ་བསྡད་ཡོད་རེད། རེད་བ། སྒྲ་བྱས་དྲི་བྱས་རོ་བྱས་རེག་བྱ་བྱས་དབང་པོ་ལྔ་བྱས། ཁོང་ཚོ་ག་ཚོད་རེད་ཟེར་དགུ། དགུ་དེ་ག་རེ་རེད། གཏན་མེད་ཐོགས་བཅས་ཀྱི་གཟུགས་རེད་བ། ད་བསྟན་ཡོད་ཐོགས་བཅས་ཀྱི་གཟུགས་དེ་ཁྱེར་ཤོག་ཟེར་ན། གཟུགས་ཀྱི་ཁམས། དེ་གཅིག་རེད་ཚར་སོང་བ། 10 འགྲོ་ཨ་སོང་། ད་གཏན་མེད་ཐོགས་མེད་ཀྱི་གཟུགས་དེ་འདྲ་གཟུགས་དེ་ཚད་གི་མ་རེད། གཟུགས་ཡིན་ན་བསྟན་ཡོད་ཐོགས་བཅས་ཀྱི་གཟུགས་ཡིན་པས་ཁྱབ་གི་མ་རེད། གཏན་མེད་ཐོགས་བཅས་ཀྱི་གཟུགས་གཉིས་པོ་གང་རང་ཡིན་པས་ཁྱབ་གི་མ་རེད། ག་རེ་ཆགས་ཀྱི་རེད། མེ་ལོང་ནང་གི་ཤེས་ཁ་མེ་ལོང་ཟེར་མ་རེད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས། ཁྱོད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་གཏན་མེད་ཡང་རེད། ཐོགས་མེད་ཡང་རེད་ཁོ། བྱས་ན་དེ་ཡིན་སོང་ན་མདོ་ཡི་སྐབས་སུ་གཟུགས་རྣམ་པ་གསུམ་གསུངས་པ་རེད། གནས་བཞི་པ་ཁ་ཐུག་ལས། རྣམ་གསུམ་དྲི་མེད་གཟུགས་གསུམ་དང་། འཕེལ་དང་མ་ཞིའི་ལམ་གསུམ་ཕྱིར། རྣམ་གསུམ་དྲི་མེད་གཟུགས་གསུམ་དང་ཟེར་གྱི་འདུག་བ། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡོད་པའི་རིགས་པ་བརྒྱད་བཀོད་ཡོད་རེད། རིགས་པ་བརྒྱད་ཀྱི་ནང་ལ་ད་རྣམ་གསུམ་ཟེར་རིགས་པ་གཅིག་དེ་རེད། བྱས་ན་མདོ་ལས་གཟུགས་རྣམ་པ་གསུམ་གསུངས་པ་གང་ཞིག་རིགས་པ་དང་པོ་དེ་རེད་བ། མདོ་ལས་གཟུགས་རྣམ་པ་གསུམ་གསུངས་པ་གང་ཞིག་གཟུགས་རྣམ་པ་གསུམ་ནང་ལོགས་ལ་ཡང་གཏན་མེད་ཐོགས་མེད་ཀྱི་གཟུགས་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་བཞག་དགོས་རེད། དེ་མ་བཞག་ན་གཏན་མེད་ཐོགས་མེད་ཀྱི་གཟུགས་བཞག་ཡ་མེད་ཆགས་འགྲོ་གི་རེད། དེ་བྱས་ནས་བྱས་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡོད་པ་སྒྲུབ་ཡོང་གི་འདུག་བ། འོ་འདིར། བྱས་ཙང་མདོ་ལས་གཟུགས་རྣམ་པ་གསུམ་གསུངས་ཡོད་དུས་གཟུགས་དེ་ལ་ཕར་ཕྱེ་ན་ག་ཚོད་བཞག་སོང་། གསུམ་བཞག་ཚར་སོང་བ། བྱས་ཙང་གསུམ་ག་རེ་བཞག་སོང་། བསྟན་ཡོད་ཐོགས་པ་དང་བཅས་པའི་གཟུགས། བསྟན་དུ་མེད་ལ་ཐོགས་པ་མེད་པའི་གཟུགས། བསྟན་དུ་མེད་ལ་ཐོགས་པ་དང་བཅས་པའི་གཟུགས། གསུམ་བཞག་སོང་། བྱས་ན་མདོ་ཡི་སྐབས་སུ་གཟུགས་རྣམ་པ་གསུམ་མ་གཏོགས་གསུངས་མེད་པའི་ཕྱིར། བྱས་ན་དེ་ཡིན་ན་གཟུགས་ཡོད་ན་རྣམ་པ་གསུམ་པོ་གང་རང་ཡིན་པས་ཁྱབ་པར་ཐལ། ཁྱབ་སོང་ན་བྱས་ན་ད་གིན་མེ་ལོང་ནང་གི་བཞིན་གྱི་གཟུགས་བརྙན་ཆོས་ཅན། གཟུགས་རྣམ་པ་གསུམ་པོ་གང་རང་ཡིན་པར་ཐལ། མ་ཡིན་པར་ཐལ། ཁོ་གཏན་མེད་ཐོགས་མེད་ཀྱི་གཟུགས་ནི་མ་རེད། ཡ། བསྟན་ཡོད་ཐོགས་བཅས་ཀྱི་གཟུགས་ནི་མ་རེད། ཐོགས་མེད་ཡིན་ལབ་ཚར་བ། གཏན་མེད་ཐོགས་བཅས་ཀྱི་གཟུགས་ནི་མ་རེད། ཁོ་བསྟན་ཡོད་རེད་བ། བྱས་ན་ད་དེ་གང་ལ་ཐེག་པ་ག་རེ་རྒྱག་འོང་རེད་ཟེར་ན་བསྟན་ཡོད་ཐོགས་མེད་ཀྱི་གཟུགས་བཞག་འོང་ད། མདོ་ལས་གསུངས་ཡོད་མ་རེད། བྱས་ན་དེ་ཡིན་ཙང་མེ་ལོང་ནང་གི་བཞིན་གྱི་གཟུགས་བརྙན་བསྟན་ཡོད་ཐོགས་མེད་ཀྱི་གཟུགས་བཞག་གི་ཡིན་ན། བྱས་ན་གནས་བཞི་པ་དང་ཡང་འགལ་འགྲོ་གི་འདུག་བ་ཟེར་བ་རེད་ད། མདོ་ལས་གཟུགས་རྣམ་པ་གསུམ་གསུངས་པ་གང་ཞིག་ལབ་པ་རེད་བ། མདོ་ལས་གཟུགས་རྣམ་པ་གསུམ་གསུངས་པ་ཡིན་ན་བྱས་ན་གཟུགས་ལ་རྣམ་པ་གསུམ་ཕྱེ་བ་རེད་བ། ཕྱེ་བ་ཡིན་ན་གཟུགས་ལ་རྣམ་པ་གསུམ་གང་རང་ཡིན་པས་ཁྱབ་པར་ཐལ། མ་བྱས་ན་མདོ་ལས་གཟུགས་རྣམ་པ་བཞི་གསུངས་པ་གང་ཞིག་ལབ་དགོས་བྱེད་ཀྱི་རེད། དངོས་གནས་བྱས་ན། བསྟན་ཡོད་ཐོགས་མེད་ཀྱི་གཟུགས་ཡོད་ན། གཟུགས་དེ་ལ་ཡོད་ན་ནི་མདོ་ཡི་སྐབས་སུ་བསྟན་ཡོད་ཐོགས་མེད་ཀྱི་གཟུགས་མ་གསུངས་ཡང་ག་རེ་བྱེད་རེད། ཡོད་ན་གསུང་དགོས་བྱེད་ཀྱི་རེད། གཅིག་པ་རེད། བྱས་ཙང་དེ་དང་གཅིག་འགལ་འགྲོ་གི་འདུག་ཟེར་བ་རེད། ད་གཉིས་པ་དེ་ནི་མཐུ་དང་བཅས་པ་གཟུགས་ཅན་10ཟེར། འོ་དེ་རེད་བ། མཐུ་དང་བཅས་པ་གཟུགས་ཅན་10ཟེར་རེད། མཐའ་གཅིག་ཏུ་དེ་གི་ཆོས་ཅན་དུ་འགྲོ་བ་སོང་། གཅིག་ཏུ་ཐོགས་པ་དང་བཅས་པ་ནི་མིག་ལ་སོགས་པའི་གཟུགས་ཅན་10ཡིན་ཏེ་ཟེར་འདུག་དེ་ལ་ཐོགས་པ་ཟེར་ཡ་དེ་ལྡོག་པ་ཡིན་ཏེ་ཟེར་བཀོད་དོ། གཅིག་ཏུ་ཐོགས་པ་དང་བཅས་པ་ཡིན་ན། བྱས་ན་གཟུགས་ཅན་གྱི་ཁམས་10པོ་དེ་ལ་ཐོགས་བཅས་ཡིན་པས་ཁྱབ་པར་ཐལ། ཁྱབ་ན་མེ་ལོང་ནང་གི་བཞིན་གྱི་གཟུགས་བརྙན་དེ་ཆོས་ཅན། ཐོགས་བཅས་ཀྱི་གཟུགས་ཡིན་པར་ཐལ། རེད་བ། ཐོགས་བཅས་ཀྱི་གཟུགས་ཡིན་ན་ད་གིན་ད་སྟངས་ཡང་དེ་ཐོགས་བཅས་ཀྱི་གཟུགས་མ་ཡིན་པར་ཐལ། བསྟན་ཡོད་ཐོགས་མེད་ཀྱི་གཟུགས་ཡིན་པའི་ཕྱིར། ཡིན་པར་ཐལ། མདོ་སྔགས་རབ་འབྱམས་མ་བུ་བཞི་སྣང་གྲགས་པའི་དགོངས་པ་ཡིན་པའི་ཕྱིར། གནས་གསུམ་པ། ཞེས་གསུངས་པས་ད་གིན་ལུང་དུ་དྲངས་ཡིན་པ། ད་རིགས་པ་བཏང་པ་ཡིན་ཞེ་ན་མེ་ལོང་ནང་གི་བཞིན་གྱི་གཟུགས་བརྙན་ཆོས་ཅན། ཐོགས་མེད་མ་ཡིན་ན། ཐོགས་བཅས་ཡིན་ན་བྱས་ན་མེ་ལོང་ནང་ན་མེད་པར་ཐལ། མེ་ལོང་གོ་ས་ནང་ལ་མེད་པར་ཐལ། ཡོད་ནི་ཡོད་རེད་བ། བྱས་ཙང་ཁ་ཅིག་གིས་མེད་ལབ་པ་རེད། དེར་ཡོད་ནི་ག་པར་ཡོད་རེད་ཟེར། མེ་ལོང་ཕྱི་ལ་ཡོད་རེད། མེ་ལོང་གོ་ས་ནང་ལ་ཡོད་རེད། འོ་དེ། འོ་ད་རྟགས་གསལ་དེ་གཏང་དགོས་ཡོད་རེད་ད། ད་རྟགས་གསལ་གཉིས་པ་དེ་ལ་ག་རེ་གཏང་དགོས་རེད། འོ་ན་མཐུ་དང་བཅས་པའི་གཟུགས་ཅན་10ཡིན་ན་དབང་པོ་ལྔ་ཡིན་ན་ཐོགས་བཅས་ཡིན་པས་ཁྱབ་པར་ཐལ། རེད་སོང་ཨ། ཡ། དབང་པོ་ལྔ་ལ་ག་རེ་ལབ་སོང་། དབང་པོ་ལྔ་ལ་ཐོགས་བཅས་ཡིན་པས་ཁྱབ་པར་ཐལ། ཁྱབ་ལབ་ན་བར་སྲིད་པའི་གི་དབང་པོ་ལྔ་དེ་ཆོས་ཅན་ཟེར། འོ་དེ། བར་སྲིད་པ་གི་དབང་པོ་ལྔ་དེ་ཆོས་ཅན་ཟེར། ཐོགས་བཅས་ཡིན་པར་ཐལ། ད་ང་ཚོ་སྐབས་ལྔ་པ་ནང་ལ་ཡོད་རེད། བར་སྲིད་ཁ་ཐུག་བཤད་ཁ་ཐུག་ཡོད་རེད་བ། བྱས་ཙང་སྲིད་པ་བཞི་བཤད་པའི་ཁ་ཐུག་ཞར་བྱུང་སྲིད་པ་བཞི་རྣམ་གཞག་བཤད་ཡོང་དུས་བྱས་ན་བར་སྲིད་ཁ་ཐུག་ལ་ཡོད་བ། བྱས་ཙང་བར་སྲིད་ཀྱི་ཁྱད་ཆོས་བཤད་ཡོང་དུས་སྒང་ལ་ཡ། ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན་དབང་པོ་ཀུན་ཚང་ཐོགས་མེད་ལྡན་ས་རེད། དེ་འདི་ཡིན་དུས་བྱས་ན་བར་སྲིད་པ་གི་དབང་པོ་ལྔ་དེ་ཆོས་ཅན། ཐོགས་མེད་ཡིན་པར་ཐལ། བྱས་ཙང་རི་དང་བྲག་ལ་སོགས་པ་གང་ལ་ཡང་ཐོགས་ཀྱི་མ་རེད་ལབ་འདུག་བ། མཆིམས་མཛོད་ནས་བྱས་ནས་ད་འདི་ཁ་ཐུག་ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན་དབང་པོ་ཀུན་ཚང་ཐོགས་མེད་ལྡན་གནས་གསུམ་པ་གི་ཚིག་རེད། བར་སྲིད་ཀྱི་ངོ་བོ་བཤད་ཡོང་དུས། བྱས་ཙང་ཐར་ལམ་གསལ་བྱེད་ན་ཡོད། ད་ག་རང་མཆིམས་མཛོད་ནས་དེ་ལབ་འདུག་བ་དེ། རི་དང་བྲག་ལ་སོགས་པ་ལ་ཐོགས་པ་མེད་པ་དང་ལྡན་པ་ཡིན་ཏེ་ཟེར་ན། བར་སྲིད་པ་ལ་དབང་པོ་ཆ་ཚང་ཡོད་རེད་ཟེར་གི་རེད། དབང་པོ་ཀུན་ཚང་ཟེར་བ། དབང་པོ་ཀུན་ཚང་རེད། ཡིན་ནའི་ཐོགས་བཅས་རེད་ཐོགས་མེད་རེད་ཟེར་དུས་བྱས་ན་ཐོགས་མེད་རེད། བྱས་ན་རི་དང་བྲག་ལ་སོགས་པ་ལ་ཐོགས་པ་མེད་པར་ལྡན་པ་ཡིན་ཏེ། བྱས་ཙང་ཐོགས་མེད་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ང་ཚོས་འདི་ཤེས་དགོས་རེད་བ། བྲག་གཅིག་དེ་བ་ལ་ཡ་སྦྲུལ་དང་སྦལ་པ་དེ་འདྲ་ཡོང་གི་འདུག་བྱས་ཙང་ཁོ་རང་དེ་ཅི་ནས་སླེབས་ཡོང་དུས་ཁོ་ལས་ཀྱི་འཕངས་པ་དེ་རྫོགས་འགྲོ་དུས་ཁོ་དེ་ག་རང་ཅི་བཞག་གནས་བཞག་ཟེར་གི་རེད། གནས་ནས་ནི་ཁོ་སྐྱེ་བ་བླངས་བཞག་ཟེར་གི་རེད། རེད་བ། བྱས་ཙང་དེ་འདྲའི་གི་བར་སྲིད་ད་ལྟ་དེ་ན་སྦལ་པ་དང་སྦྲུལ་གྱི་བར་སྲིད་པ་དེ་གི་དབང་པོ་དེ་ཚོ་ཐོགས་བཅས་ཡིན་ན་བྲག་གི་ནང་ལོགས་ཡོང་ཐུབ་ཀྱི་མ་རེད། ང་རང་ཚོ་བྲག་ནང་ལ་འཛུལ་ཐུབ་ཀྱི་མེད་པ་ནང་བཞིན་བྱས་ནས་དེ་རེད་བ། དེ་ན་ཐོགས་མེད་ཡིན་པ་དེ་ནི་སྒྲུབ་དགོས་ཞེ་ན་རི་དང་བྲག་ལ་སོགས་པ་ལ་ཐོགས་པ་མེད་པ་དང་ལྡན་པ་ཡིན་ཏེ། ད་རྩ་བ་ཁོ་རང་དེ་ག་ལས་ཀྱི་བདུད་འཇོམས་ཤོག་ན་ནི་དབང་པོ་ཀུན་ཚང་ཐོགས་མེད་ལྡན། ཞེས་གསུངས་པས། རེད་སོང་། འོ་འདུག་སེ་བྱས་ན་འདི་ཡིན་དུས་ཐོགས་དང་བཅས་པ་གཟུགས་ཅན་བཅུ་ཟེར་དུས་བྱས་ན་གཟུགས་ཅན་གྱི་ཁམས་བཅུ་པོ་དེ་ལ་ཐོགས་བཅས་ཡིན་པས་ཁྱབ་དང་མ་ཁྱབ་སྐོར་ལ་རྟགས་གསལ་གཏང་དགོས་འདུག་ཨ། ད་དེ་སྐབས་དེ་ལ་ཡ། ད་ང་ཚོ་ཐོགས་བཅས་དེ་ལ་ཡ་ད་གིན་ག་རེ་ལབ་སོང་། སྤྱིར་བཏང་ཐོགས་བཅས་དེ་ལ་ག་ཚོད་བཞག་སོང་། མིག་མིག་ཐོགས་པ་དང་བཅས་ཟེར་ཡ་དེ་ལ། སྒྲིབ་ཐོགས། ཡུལ་ཐོགས། དམིགས་ཐོགས། ད་དེ་གི་ཡིག་ཆུང་ལྟ་ཞོག་ཡིག་ཆུང་ནང་ལོགས་ལ་ཡ་དེ། ཡུལ་ཐོགས་དང་སྒྲིབ་ཐོགས་ལ་མུ་བཞི་སྟེ་བསགས་འདུག་འོ་ད་ལྟ་འདི་ཚོའི་མགོ་ཚོས་དགོས་རེད་དོ། ཡིན་གཅིག་མིན་གཅིག་འདི་ཚོ་ལབ་ཡ་ཡོད་དགོས། འདི་ག་ཚོད་ད་ཚང་མ་ཡག་པོ་ལྟ་དགོས། འདི་ཤོག་གུ་ངོས་གཅིག་ཙམ་གྱི་བར་ན་མི་འདུག་བ། རབ་བྱེད་གཉིས་པ་དེ་ལ་ཐོགས་དང་བཅས་པ་གཟུགས་ཅན་བཅུ། ཡ། ད་ཡུལ་ཐོགས་དང་སྒྲིབ་ཐོགས་གཉིས་ལ་མུ་གསུམ་མེད་པར་ཐལ། ཡུལ་ཐོགས་ཡིན་ན་སྒྲིབ་ཐོགས་ཡིན་པས་ཁྱབ་པའི་ཕྱིར། ཡུལ་ཐོགས་སྒྲིབ་ཐོགས་མ་ཁྱབ། འདི་བཞག་འདུག་བ། འདི་དང་པོ། ཡུལ་ཐོགས། སྒྲིབ་མི་ཐོགས་ནི་བསགས་འདུག་ཡུལ་ཐོགས་ཡིན་ན་སྒྲིབ་ཐོགས་ཡིན་པས་མ་ཁྱབ་མཁན་ག་རེ་བཞག་ཟེར་ན། སེམས་ཀྱི་ཁམས་བདུན། ཁམས་11ནང་ལ་ག་རེ་བཞག་སོང་། སེམས་ཀྱི་ཁམས་བདུན་ཡོད་རེད་བ། དེའི་ནང་ལོགས་ལ་ཡང་ཆོས་ཁམས་ནང་ལོགས་བྱས་ན། ཨ་ནི། མཚུངས་ལྡན་གྱི་འདུས་བྱས་ཡོད་རེད་བ། འོ་དེ་རེད་ད། སེམས་བྱུང་གི་རིགས་ཀྱི་བ། ད་ང་ཚོ་སྟབས་བདེ་པོ་ཅིག་ཡ་སེམས་ཀྱི་ཁམས་བདུན་དེ་ཆོས་ཅན་ལབ་ད། སེམས་ཀྱི་ཁམས་བདུན་དེ་ཆོས་ཅན་ཡུལ་ཐོགས་ཡིན་པར་ཐལ། ཡུལ་ཐོགས་རེད་བ། ད་གིན་ང་ཚོ་དམིགས་ཐོགས་དང་ཨ་ལས་དང་པོ་རེད། དམིགས་ཐོགས་དང་ཡུལ་ཐོགས་གཉིས་ལ་མུ་གསུམ་སྒྲིག་དགོས་ལབ་ཡིན་པ། དམིགས་ཐོགས་ཡིན་ན་ཡུལ་ཐོགས་ཡིན་པས་ཁྱབ་རེད། མདོར་བསྡུ་ན་སེམས་ཀྱི་ཁམས་བདུན་པོ་དེ་རང་གི་ཡུལ་ལ་ཐོགས་བསྡད་ཨ་རེད། རང་གི་ཡུལ་མ་གཏོགས་ཡུལ་གཞན་ཡུལ་དུ་བྱེད་ཀྱི་རེད་པས་ཟེར་ན། མི་བྱེད་པ་ཡིན་སོང་ཙང་ག་རེ་ལབ་སོང་། ཡུལ་ཐོགས། ཨོ་ཅེ། ཡ། སེམས་ཀྱི་ཁམས་བདུན་ཆོས་ཅན་ཡུལ་ཐོགས་ཡིན་ཏེ་རྟགས་བཀོད་དེ་ཡ། རང་གི་ཡུལ་ཡུལ་དུ་བྱེད་ཅིང་རང་མེད་ན་འདི་ཁོ་རང་བཀོད་དང་འདི། རང་གི་ཡུལ་ལ་འཇུག་གི་གཞན་ལ་མི་འཇུག་པས་ལབ་དང་འདི། སྲིད་པ་འདུག་ཨ་འདི། གཉིས་པ་ནི་མིག་ལ་སོགས་པ་རྣམས་རང་གི་ཡུལ་ལ་འཇུག་གི་གཞན་ལ་མི་འཇུག་པའོ། རྟགས་ད་ག་རང་བཀོད་བཞག་འགྲིག་གི་རེད། དེ་ནི་ཡག་པོ་ཡོད་རེད་དེ། སེམས་ཀྱི་ཁམས་བདུན་ཆོས་ཅན་ཡུལ་ཐོགས་ཡིན་པར་ཐལ། འདོད། ཡུལ་ཐོགས་ཡིན་ཏེ། རང་གི་ཡུལ་ལ་འཇུག་གི་གཞན་གྱི་ཡུལ་ལ་མི་འཇུག་ཨོ་དེ་ཡིན་ན་ཡུལ་ཐོགས་ཡིན་པས་ཁྱབ་ཐལ། འདོད། སྒྲིབ་ཐོགས་མ་ཡིན་པར་ཐལ། འདོད། སྒྲིབ་ཐོགས་མ་ཡིན་ཏེ། སྒྲིབ་ཐོགས་མ་ཡིན་ཏེ། རང་གི་ཡུལ་གཞན་དུ་གྱུར་པའི་གེགས་བྱེད་པ་མ་ཡིན། ད་ཁོ་འདི་ལ་ནི་འགྲིག་གི་རེད། ཁོ་གཟུགས་ཅན་མ་ཡིན་པའི་ཕྱིར། སྒྲིབ་ཐོགས་དེ་ལ་ཁོ་གཟུགས་ཡིན་དགོས་རེད་བ། བྱས་ན་གཟུགས་ཅན་རང་ཉིད་གོ་ས་ནས་གཟུགས་ཅན་གཞན་འབྱུང་བ་གོ་འགེགས་པ་ཞིག་བསམ་བཏང་དགོས་རེད། ཁོ་ར་གཟུགས་ཅན་ཁོ་རང་མ་རེད་བ། ཁོ་ཐོགས་མེད་ཨ་རེད། ཤེས་པ་ལ་ཐོགས་མེད་ཡིན་པས་ཁྱབ་ཀྱི་རེད་བ། འོ་ན་འདུག་བྱས་ན་སྒྲིབ་ཐོགས་ཟེར་ཡ་དེ་སྤྱིར་བཏང་ཐོགས་པ་དེ་ལ་ཡིན་པ། ད་ཡང་། ཡུལ་ཐོགས་ཡིན་ན་སྒྲིབ་ཐོགས་ཡིན་མ་ཁྱབ་བཤད་ཚར་སོང་ང་། ད་ཡུལ་ཐོགས་ཡིན་ག་སྒྲིབ་ཐོགས་ཡིན་ན་ཡུལ་ཐོགས་ཡིན་པས་ཁྱབ་པའི་ཕྱིར། ཤོག་གཉིས་པ་ནི་ཡུལ་ལྔའོ་ཟེར་ན་འདི། ཡུལ་ལྔ་ཟེར་དེ་ག་རེ་རེད། དོན་ལྔ། གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱ་སྐྱེ་མཆེད་ལྔ་དེ་ཆོས་ཅན། ཡུལ་ལྔ་ལབ་ཀྱི་འདུག་བ་ང་ཚོ། གལ་སྲིད་ང་ཚོ་དམིགས་པ་ཡུལ་གྱི་ཁམས་དྲུག་ཟེར་ནས་ཡུལ་ལྔ་ནང་ལ་ཡུལ་དང་པོ་ལྔ་དེ་རེད་བ། དོན་ལྔ་དེ་རེད་བ། ཨོ། ཡ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་དེ་ཆོས་ཅན། ཡ་སྒྲིབ་ཐོགས་ཡིན་པར་ཐལ། འདོད། སྒྲིབ་ཐོགས་ཡིན་ཏེ། ད་རྟགས་བཀོད་དང་། རང་གི་ཡུལ་དུ་གཞན་གྱི་ཡུལ་དུ་གྱུར་པའི་གེགས་བྱེད་པ། མ་རེད་མ་རེད། སྒྲིབ་ཐོགས་སྒྲིབ་ཐོགས་ན་དེ་མ་རེད་ཡ། རང་གི་ཡུལ་དུ་གཞན་སྐྱེ་བ་ལ་གེགས་བྱེད་པའི་ཕྱིར། འོ་ན་ད་བཞིན་འགྲིག་གི་འདུག་ཡང་མིན་ན་རང་གི་གོ་ས་ནས་གཟུགས་ཅན་གཞན་སྐྱེ་བ་ལ་གོ་འགེགས་པའི་ཕྱིར། གཅིག་པ་རེད་བ། འོ་དེ་ཡིན་ན་སྒྲིབ་ཐོགས་ཡིན་པས་ཁྱབ་ཐལ། ཡུལ་ཐོགས་མ་ཡིན་ཏེ། ཁོ་ལ་ཡུལ་མེད་པའི་ཕྱིར། རེད་བ། ཤེས་པ་མ་ཡིན་པའི་ཕྱིར་ལབ་ཡ་ཡོད་མ་རེད། ད་གིན་ང་ཚོ་ལབ་ཡིན་པའི་དབང་པོ་ལྔ་དེ་ལ་ཡུལ་ཡོད་རེད་ཟེར་ཡིན་པ། ཁོ་ལ་ཡུལ་མེད་པའི་ཕྱིར། འོ་དེ་ལབ་ཡ་དེ་བསམ་བཏང་ཡ་རེད། ཡང་མིན་ན་ཁོ་ཡུལ་ཅན་མ་ཡིན་པ་ཞིག་ལབ་བཞག་འགྲིག་གི་འདུག་ད་ང་ཚོ་ད་ལྟ་རེད། ད་ལྟ་མདོ་སྡེ་པ་བྱས་ན་ཡུལ་ཅན་དེ་ལ་སྒྲ་བློ་གཅིག་པུ་གསུངས་བཞག་རེད་བ། དབང་པོ་བཞག་གི་མེད་རེད་བ། བྱེ་བྲག་སྨྲ་བས་དབང་པོ་ཡུལ་བཞག་གི་རེད་བ། དབང་པོ་ལ་ཡུལ་ཡོད་རེད་བ། དེ་རེད། མུ་གཉིས་འགྲོ་ཚར་སོང་ཨ། ད་འབྲས་ཐོབ་ཡིན་ན་ཡུལ་ཐོབ་མ་ཡིན་པས་ཁྱབ་པའི་ཕྱིར། ཤོག་གཉིས་ཀ་ཡིན་གྱི་ཤོག་དབང་པོ་ལྔ་འདྲའི། ཨོ་དེ་རེད་ད། དབང་པོ་ལྔ་འདྲའི་སྤྱོད་ཡུལ་གྱི་འབྲས་ཐོབ་ཡིན་པར་ཐལ། འབྲས་ཐོབ་ཡིན་ཏེ། ད་ག་རང་བཀོད་དགོས། ད་བློ་ལ་ཟིན་དགོས་ཏེ། རང་གི་ཡུལ་དུ་གཞན་སྐྱེ་བ་ལ་གེགས་བྱེད་པའི་ཕྱིར། ཨོ་དེ། དེ་ཡིན་ན་འབྲས་ཐོབ་ཡིན་པས་ཁྱབ་ཐལ། ཡང་ན་ཨོ་དེ་འགྲིག་གི་འདུག་ཡང་ན་ག་ལ་གཟུགས་ཅན་དག་གཅིག་གི་གོ་སར་གཅིག་ལྡོག་པ་ཡིན་པའི་ཕྱིར། རེད་བ། ཨོ་དེ་ཡང་མིན་ན་འོག་ལ་ག་རེ་བཀོད་བཞག་རང་གི་གོ་ས་ན་གཟུགས་ཅན་གཅིག་འོང་བ་ལ་གེགས་བྱེད་པར་གནས་པའི་ཕྱིར་བསགས་འདུག་དེ་ད་དོན་དག་གཅིག་པ་རེད། ད་དབང་པོ་ལྔ་འདྲའི་སྤྱོད་ཡུལ་གྱི་ཡང་ཡུལ་ཐོབ་ཡིན་པར་ཐལ། ཡུལ་ཐོབ་ཡིན་ཏེ། རང་གི་ཡུལ་ལ་འཇུག་གི་གཞན་ལ་མི་འཇུག་པ། ཨོ་རང་གི་ཡུལ་ལ་འཇུག་གི་གཞན་ལ་མི་འཇུག་པའི་ཕྱིར། འོ་ད་འདུག་སེ། ད་གཉིས་ཀ་མ་ཡིན་གྱི། ཆོས་གང་ཕྱིར། ག་རེ་བྱ་བཞག་ཆོས་གང་ཕྱིར་མཚུངས་ལྡན། མཚུངས་ལྡན་མ་ཡིན་པ་ཟེར། མཚུངས་ལྡན་མ་གཏོགས་པ་ཟེར་འདུག་མཚུངས་ལྡན་མ་ཡིན་པ། མཚུངས་ལྡན་མ་ཡིན་པ། ང་ཚོ་འདུ་བྱེད་ཀྱི་ཕུང་པོ་འདི་ལ་མཚུངས་ལྡན་མ་ཡིན་པའི་འདུ་བྱེད་ཡོད་བ། མཚུངས་ལྡན་མ་ཡིན་པའི་ཐོབ་པ། ཨ་ནི་བྱས་པ་དང་མི་རྟག་པ་ཚང་མ་བཞག་དགོས་རེད་བ། དེ་ག་ནང་བཞིན་རྟག་པ་ཆོས་ཅན་ཟེར། འདི་ཡུལ་ཐོབ་ཡང་མ་རེད། འབྲས་ཐོབ་ཡང་མ་རེད། འདི་མུ་བཞི་གཅིག་འགྲོ་ཨ་སོང་། མུ་བཞི་གཅིག་གཅིག་ད་ཡུལ་ཐོབ་དང་དམིགས་ཐོབ་གཉིས་འདི། ད་དེ་འོག་ལ་མཐོང་སོང་། ཡུལ་ཐོབ་དང་དམིགས་ཐོབ། ཡ། ཡུལ་ཐོབ་དང་དམིགས་ཐོབ་གཉིས་ལ་མིག་སོགས་དམིགས་བྱ་བ་ག་རེ་འདུག་ད་དེ་ལ་མིག་སོགས་ཡུལ་ལབ་དགོས་རེད། མིག་སོགས་མེད་པ་དེ་ཡ། ག་རེ་ཆགས་ཀྱི་རེད། དམིགས་ཐོབ་ཡིན་ན་ཡུལ་ཐོབ་ཡིན་པས་ཁྱབ་ཟེར། ཧ་གོ་སོང་། དམིགས་ཐོབ་ཡིན་ན་ཡུལ་ཐོབ་ཡིན་པས་ཁྱབ། ཡུལ་ཐོབ་ཡིན་ན་དམིགས་ཐོབ་ཡིན་པས་མ་ཁྱབ་ཟེར། ཞོག་ཟེར་ན། དབང་པོ་ལྔ་འདྲའི་ཆོས་ཅན་ཟེར། རེད་སོང་ང་། དབང་པོ་ལྔ་འདྲའི་སྤྱོད་ཡུལ་གྱི་ཡུལ་ཐོབ་ཡིན་པར་ཐལ། འདོད། ཡུལ་ཐོབ་ཡིན་ཏེ། ཡ། རང་གི་ཡུལ་ལ་འཇུག་གི་གཞན་ལ་མི་འཇུག་པའི་ཕྱིར། དམིགས་ཐོབ་མ་ཡིན་ཏེ། ཤེས་པ་མ་ཡིན་པའི་ཕྱིར། འོ་དེ། གསུམ་པ་དམིགས་ཐོབ་ག་རེ་བྱ། སེམས་དང་སེམས་བྱུང་རྣམས། རང་གི་ཡུལ་ལ་འཛིན་གྱི་གཞན་ལ་མི། ཡང་མིན་ན་རང་གི་ཡུལ་ལ་འཛིན་གཞན་ལ་མི་འཛིན་པ་དེ་མ་ཡིན་པའི་ཕྱིར་ལབ་དགོས་རེད་བ། རང་གི་ཡུལ་འཛིན་པ་ལབ་ཡ་མི་འདུག་བ་ཁོ། གང་ཕྱིར་དམིགས་ཐོབ་ཡིན་ན་ཤེས་པ་ལ་བཞག་དགོས་རེད། ཡུལ་འཛིན་མཁན་ཅིག་ལ་བཞག་དགོས་རེད། ད་གཉིས་ཀ་ཡིན་མཁན་དེ་ལས་སླ་པོ་འདུག་བ། སེམས་ཀྱི་ཁམས་བདུན། སེམས་ཀྱི་ཁམས་བདུན་དེ་ཡུལ་ཐོབ་ཡང་རེད། དམིགས་ཐོབ་ཡང་རེད། རེད་སོང་། ད་གང་ཅི་དེ་ཡིན་ན་རྟགས་གསལ་བཏང་། ད་འོ་ན་རྟགས་གསལ་བཏང་པ་ཡིན་ན་འོ་ན་ཡ་སེམས་དང་སེམས་བྱུང་གཉིས་དེ་ཆོས་ཅན། ཡུལ་ཐོབ་ཡིན་པར་ཐལ། ཡུལ་ཐོབ་ཡིན་ཏེ། རང་གི་ཡུལ་ལ་འཇུག་གི་གཞན་ལ་མི་འཇུག། རང་གི་ཡུལ་ལ་འཇུག་གི་གཞན་གྱི་ཡུལ་མི་འཛིན་པའི་ཕྱིར་ཟེར་རྒྱུ་ཡིན་པར་ཐལ། རང་གི་ཡུལ་འཛིན་གཞན་གྱི་ཡུལ་མི་འཛིན་མཁན་ཅིག་ཡོད་པར་ཐལ། གཞི་གྲུབ་ན་སེམས་དང་སེམས་བྱུང་གི་ཡུལ་ཡིན་པས་མ་ཁྱབ་པར་ཐལ། བྱས་ན་རང་གི་ཡུལ་འཛིན་གྱི་གཞན་གྱི་ཡུལ་མི་འཛིན་པ་བྱ་རྒྱུ་མ་ཡིན་པར་ཐལ། མ་ཡིན་པ་ན་གཞན་གྱི་ཡུལ་མི་འཛིན་པ་ཅིག་མེད་པའི་ཕྱིར། མི་འཛིན་པ་ཅིག་ཡོད་པར་ཐལ། ཤོག། དཔེར་ན་ང་ཚོ་བུམ་འཛིན་མིག་ཤེས་ནས་བསམ་བློ་བཏང་དགོས་རོ། ཡུལ་ཐོབ་རེད་ཟེར་དུས་རང་གི་ཡུལ་བུམ་པ་ལ་ཐོབ་དེ་རེད་ཟེར་གི་རོ། ཐོབ་དེ། བུམ་པ་མ་གཏོགས་གཞན་ཡུལ་དུ་མི་བྱེད་པའི་ལབ་ཡ་ཅིག་རོ། ད་ཁོ་སེམས་སྤྱིར་བཏང་བ་ཁེགས་འོང་རོ། སེམས་ཆོས་ཅན། ཡིད་ཀྱི་རྣམ་པར་ཤེས་པ་ཆོས་ཅན་ཟེར་ན། གཞི་གྲུབ་ན་ཡིད་ཀྱི་རྣམ་པར་ཤེས་པ་ཡུལ་ཡིན་པས་ཁྱབ་པའི་ཕྱིར། ཡིད་ཀྱི་རྣམ་པར་ཤེས་པའི་ཡུལ་དུ་མ་བྱས་མཁན་གྱི་ཡུལ་ཅིག་མེད་པའི་ཕྱིར། ཡུལ་ཡིན་ན་ཡིད་ཀྱི་རྣམ་པར་ཤེས་པའི་ཡུལ་ཡིན་པས་ཁྱབ་པའི་ཕྱིར། ཡང་ན་ཡིད་ཀྱི་རྣམ་པར་ཤེས་པ་ཆོས་ཡུལ་ཐོབ་མ་ཡིན་པར་ཐལ། མ་ཐོབ་པའི་ཕྱིར། ཐོབ་ཟེར་དུས་ག་ལ་ཡུལ་ཐོབ་ཡིན་ཏེ། རང་གི་ཡུལ་ལ་འཇུག་ཅིང་གཞན་གྱི་ཡུལ་མི་འཇུག་པའི་ཟེར་གྱི་མེད་ཟེར་བ། མེད་པའི་ཕྱིར་ལབ་རྒྱུ་རེད་པས། གཞན་གྱི་ཡུལ་ལ་མི་འཇུག་པའི་ཕྱིར་ཟེར་རྒྱུ་མ་ཡིན་པར་ཐལ། ཅེས་ཐོབ་ཡ་མི་འདུག་ཐོབ་ཟེར་དུས་ག་ལ་དགོས་རེད། ཅེས་ཐོབ་ཟེར་བ་རེད། ཐོབ་ཟེར་དུས་ག་ལ་དགོས་རེད། རང་གི་ཡུལ་ལ་ཐོབ། ཅེས་དེ་རང་གི་ཡུལ་མ་གཏོགས་གཞན་དག་ཡུལ་ཡིད་བྱེད་ཀྱི་མ་རེད་ཟེར་རྒྱུ་རོ། ཅེས་དེ་དག་ཡུལ་དུ་མ་བྱས་ཡ་ཡུལ་གྱི་མེད་པའི་ཐོབ་ཡ་མེད་པའི་ཕྱིར། ལག་པ་གཅིག་མེད་པ་ལ་བརྡབ་ཡ་མེད་པའི་སྒྲ་གྲག་ཡ་མེད་ཕྱིར་ཟེར། སྒྲ་ཡོང་བ་ལ་ལག་པ་གཉིས་བརྡབས་ནས་སྒྲ་ཡོང་དགོས་རོ། འཕྲད་ནས་སྒྲ་ཡོང་དགོས་རོ། ཁྱོད་ད་རང་གི་ཡུལ་ཡུལ་དུ་བྱེད། གཞན་ཡུལ་དུ་བྱེད་ཀྱི་མ་རེད་ཟེར་ཐུབ་ཡ་ཅིག་དགོས་རེད། ཐུབ་ཡ་མི་འདུག་བ་ཟེར་བ་རེད། དེ་རེད། ཐུབ་ཟེར་དེ་ལབ་དགོས་རེད། ད་ག་ནང་བཞིན་དམིགས་ཐུབ་ཡ་བྱེད་པ་རེད་བ། དཔེར་ན་བུམ་འཛིན་མིག་ཤེས་ནང་བཞིན་ནི་དམིགས་ཐུབ་ཡིན་ཏེ་ཟེར་དུས་བསམ་བཏང་ཡ་ག་རེ་རེད་ཤག་བུམ་པ་ལ་ཐུག་ཡོད་ལབ་ཡ་དེ་རེད་འདུག་བུམ་པ་ལ་ཐུག་ཟེར་དུས། བུམ་པ་མ་གཏོགས་གཞན་དག་མི་འཛིན་པའི་ཟེར་ཡ་དེ་རེད་འདུག་བ་ཟེར། ད་ཡིད་ཀྱི་རྣམ་པར་ཤེས་པ་དེ་གིས་རང་གི་ཡུལ་འཛིན། གཞན་ཡུལ་དུ་མི་འཛིན་ཟེར་ཡ་གི་ཁྱབ་པ་བཤད་ཡ་མེད་པའི་ཕྱིར། ཁྱབ་པ་བཤད་ཡ་མེད་ན་ཁོ་ཡུལ་ལ་ཐུག་ཟེར་ཡ་མེད་པས། ཡུལ་ཐུག་ཟེར་དུས་ཡུལ་ཡུལ་དུ་བྱེད་ཚུལ་ལ་བསམ་བཏང་ཡ་གཅིག་དགོས་རེད་པས། ཨ་ནི་གཞན་ལ་མི་འཇུག་པའི་ཕྱིར་ལབ་དགོས་ཡ་མི་འདུག་ཨ། དེ་ནི་རང་གི་ཡུལ་ལ་འཇུག་པའི་ཟེར་ན་ཁྱབ་པ་ཡོད་ཨ། དེ་ཡ། གཉིས་བཀོད་དགོས་ཡ་མི་འདུག་རང་གི་ཡུལ་ལ་འཇུག་གི་གཞན་ལ་མི་འཇུག་པའོ་ཟེར་ན་ལབ་མི་དགོས་པའི་ཕྱིར། ཡུལ་ཐུག་ཡིན་ཏེ་རང་གི་ཡུལ་ལ་འཇུག་ཡོད་ཟེར་ན་ཁྱབ་པ་མེད་ཨ་ཐལ། ཨ་ནི་གཞན་ལ་མི་འཇུག་པའི་ཕྱིར་ཟེར་མི་དགོས་ཨ་ཐལ། དགོས་ཡ་མི་འདུག་ཨ། དེ་ཡུལ་ཐུག་ཟེར་ཐུབ་ཡ་དངོས་གནས་དེ་རེད་བ། རང་གི་ཡུལ་མ་གཏོགས་གཞན་དག་ཡུལ་བཀག་བཞག་རེད་ཟེར་ད་རེད། བཀག་ཟེར་ཐུག་ཟེར་ཐུབ་ཡ་དངོས་གནས་ག་པར་ཐུབ་ཡ་རེད། རང་གི་ཡུལ་མ་གཏོགས་གཞན་ཡུལ་དུ་བྱེད་ཀྱི་མ་རེད་ཟེར་དེ་མ་ཡིན་པར་ཐལ།